སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ། དེ་རིང་གི་ལས་ཉིན་11་པ་དང་མཐའ་མ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་23་པ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་ཡིག་ཆ་ཨང་23་པ། སྔོན་གླེང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་120་པའི་དགོངས་དོན། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་བདུན་པས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་གཙོ་བོ་རྩིས་ལོ་2013་དང་2014་ལོའི་རྩིས་སྙན་ཁག་ལ་ཞིབ་འཇུག་ཞུས་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་བཀའ་ཤག་གིས་བརྡ་དོན་མཇུག་སྐྱོང་ཇི་གནང་གི་ཕྱོགས་བསྡོམས་སྙན་ཐོ་ཕུལ་འབྱོར་བྱུང་བར། སྤྱི་འཐུས་རྒྱུན་ལས་ཀྱིས་བསྐྱར་ཞིབ་དང་འབྲེལ་མཇུག་སྣོན་ཞུས་པའི་གྲུབ་དོན་སྙན་ཐོ་ཡིག་ཆ་ཨང་18་པ་སྙན་སྒྲོན་དང་བགྲོ་གླེང་ཟིན་པར་ཐག་གཅོད་དང་མཇུག་སྐྱོང་ཞུ་ཕྱོགས་ཀྱི་གྲོས་ཆོད་ཅིག་འཇོག་དགོས་གལ་ཆེ་མཐོང་། གྲོས་ཆོད། དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་བདུན་པས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་གཙོ་བོ་རྩིས་ལོ་2013་དང་2014་ལོའི་རྩིས་སྙན་རྩིས་ཞིབ་སྙན་ཐོ་ཁག་ལ་ཞིབ་འཇུག་གནང་བའི་གྲུབ་དོན་སྙན་ཐོར་བཀའ་ཤག་གིས་མཇུག་སྐྱོང་གནང་བར་སྤྱི་འཐུས་རྒྱུན་ལས་ཀྱིས་བསྐྱར་ཞིབ་དང་འབྲེལ་མཇུག་སྣོན་གནང་བའི་སྙན་ཐོ་ནང་གསལ་རྩིས་གཙང་གི་འགྲིག་པ་ཁག་ཕུད། ད་དུང་རྩིས་གཙང་མ་ཐུབ་པ་རྣམས་དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པས་མཇུག་སྐྱོང་དགོས་པའི་སྤྱི་མོས་སམ་མང་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་2017་ཕྱི་ཟླ་3་པའི་ཚེས་25་ལ། གཞུང་འབྲེལ་གྲོས་ཆོད་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་23་པ་གཞུང་འབྲེལ་གྲོས་ཆོད་ལ་རྒྱབ་སྐྱོར་ཞུ་གི་ཡོད། གཞུང་འབྲེལ་གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པར་བརྟེན་འདི་ཚུད་པ་ཡིན། འདིའི་ཐོག་ལ་བགྲོ་གླེང་ཞུ་ཡིན་པས། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཞུ་ཡ་ཞེ་དྲག་ཟིག་གི་མེད། དེ་ལ་ཡིག་ནོར་གཅིག་འཇུ་གི་ནོན་གི་ནོན་དེ་ལ། ག་བ་ལ། ག་བ་ལ། ས་ནང་དང་ན་རོ་ནོན་ན་ཞོག་ནོན། འཇུ་གི་ནོན་འཇུ་མུ་མཐུད་རྗེས་སྐྱོང་ཟེར། ས་ནང་དང་ན་རོ་ནོན་ན་ཞོག་དེ་ཡོད། མཇུག་སྣོན། ཡིག་ཕྲེང་གསུངས་ན་གསལ་པོ་ཅན། སྔོན་གླེང་ནོར་བས། སྔོན་གླེང་གི་ནང་ལ་ཡིག་ཕྲེང་ལྔ་པ། ལ་ལ། མཇུག་སྣོན་ག་ན་ན་ནོ་ན་ནན་བྱེད། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་23་པའི་ཐོག་ལ་ཡང་ཆ་ཤས་ཐུང་ངུ་ཙམ་ཅིག་ཞུ་ཡས་འདོད་པ་བྱུང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་བདུན་པའི་གི་ཞིབ་འཇུག་གནང་པའི་གི་གྲུབ་དོན་སྙན་ཐོ་ལ་ཡང་འཛིན་སྐྱོང་བཀའ་ཤག་གི་མཇུག་སྣོན་དང་། དེའི་རྗེས་ལ་ཡང་སྤྱི་འཐུས་རྒྱུན་ལས་ཀྱི་ཞིབ་འཇུག་གནང་བའི་རྗེས་ལ་ཡང་ད་དུང་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་བརྒྱད་པའི་གི་མཇུག་སྐྱོང་གནང་ཡས་ཀྱི་གནད་དོན་ཁག་ཅིག་ད་དུང་ལྷག་བསྡད་དེ། ཧོབ་ཏེ་ཁ་ལ་ལྟ་དུས་ཙམ་པ། གནས་སྟངས་དེ་ཚོ་རྩོད་རྙོག་དེ་ཚོའི་རིགས་དེ་ག་ལ་གང་འཚམ་ཅིག་ཚབས་ཆེན་པོ་ཞིག་མིན་འགྲོ་བསམ་པའི་ཚོར་བ་དེ་འདྲ་ཅིག་སྐྱེས་སོང་། གང་ཟེར་ན་རིམ་པ་དེ་ག་ཙམ་རྩིས་ཞིབ་གནང་། དེ་ལ་ལན་བརྒྱབ། དེ་ནས་ད་དུང་རིམ་པ་དེ་ག་ཙམ་ཕེབས་དུས་ཙམ་པ་ད་དུང་གཙང་བཟོ་གནང་མ་ཐུབ་པའི་གནས་སྟངས་དེ་འདྲ་ཞིག་ཡོད་པ་དེ་ཡིག་ཐོག་ལ་གསལ་དུས་ཙམ་པ་གནས་སྟངས་དེ་ཚོའི་གྲས་དེ་རྩ་ཆེན་པོ་ཟེར་དགོས་རེད། གང་ཚབས་ཆེན་པོ་ག་ལ་གང་འཚམ་ཅིག་མིན་འགྲོ་བསམ་པའི་ཚོར་བ་ལ་བྱུང་སྟེ། ཡིན་ནའི་ཁ་སང་སྤྱི་འཐུས་རྒྱུན་ལས་ཀྱི་སྙན་ཐོ་མར་ལྗགས་ཀློག་གནང་པའི་གནད་དོན་ཁག་མང་པོ་ཅིག་ཡང་དེ་ཙམ་གྱི་གཙང་བཟོ་གནང་ཐུབ་ཡས་དང་གསལ་བཤད་གནང་ཐུབ་ཡས་ཀྱི་གནས་སྟངས་འདུག་བསམ་པ་དེ་འདྲའི་གི་ཁག་ཅིག་འདུག་བྱུང་། བྱས་ཙང་དེ་འདྲའི་གི་ཐོག་ལ་ཡ་གང་ལྟར་དོན་ཡང་གཉིས། ང་ཚོའི་སྤྱི་ཚོགས་ཀྱི་སྒྲིག་འཛུགས་ཁག་ཚགས་ཚུད་ཡོང་དང་མ་ཡོང་འདི་གཙོ་བོ་དེ་རྩིས་དང་ལས་ཀ་བྱེད་ཕྱོགས་ཐོག་ལ་ཡིན་པ་སོང་ཙང་། དེ་ཚོའི་ཐོག་ལ་ཡ་ཚང་མའི་ཐོག་ནས་ཡིད་གཟབ་གནང་དགོས་ཀྱི་ཡོད་པ་གལ་ཆེན་པོ་གཅིག་དང་། ད་ལྟ་བར་དུ་ཚགས་ཚུད་པོ་ག་ལ་གང་འཚམ་བྱུང་བསྡད་པ་འདི་གས་དེ་ཡང་རང་དབང་ཅན་གྱི་སྡེ་ཚན་རྩིས་ཞིབ་ལས་ཁུངས་ཀྱི་ལས་བྱེད་རྣམ་པ་ཚོ་གི་ཐོག་ནས་སྐུ་ལས་བསྐྱོན་པའི་གྲུབ་འབྲས་དང་། དེ་བཞིན་གྱི་འབྲེལ་ཡོད་ཐོག་ནས་མར་མཇུག་འདེད་གནང་པའི་གནས་སྟངས་ཅིག་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཞུ་དོན་གཞན་ག་བྱུང་ཟེར་ན། ད་ཡང་དེ་འདྲའི་ཅིག་གི་གོ་ཡ་ཞིག་འདུག་སྤྱི་འཐུས་ཀྱི་སྙན་ཐོ་བཞེངས་པའི་འདིའི་ཐོག་ལ་ཡ་མང་གཙོ་རྩིས་ཁྲའི་ཚོགས་ཆུང་རེད། འདི་མིན་པའི་སྡེ་ཚན་གཞན་ཁག་གི་སྙན་ཐོ་ཁག་ཅིག་ལས་སླ་པོ་ཞེ་པོ་ཅིག་ཁྲིམས་དང་སྒྲིག་གཞི་ཐོག་ནས་འགལ་ཡོད་ནའི་གི་ལས་སླ་པོ་ཞེ་པོ་ཅིག་ཁོ་ཕར་འགྲིག་པའི་ཁོངས་ལ་བརྩི་དུས་ཙམ་པ། ཁོ་ཚོས་ཀྱི་ད་ཕྱོགས་མཐའ་ཁག་ལ་ཕྱིན་བྱས་དཀའ་ལས་བརྒྱབ་པ་དེ་གས་དེ་ཨ་ནི་དེ་ཙམ་གྱི་དེ་ལ་ཡ་ལྗིད་ཁོག་ཞིག་མ་མཐོང་བའི་གི་གནས་སྟངས་ཤིག་འདུག་བསམ་པའི་གི་ ལས་བྱེད་ཚོ་གི་རྩིས་ཞིབ་ལས་བྱེད་པའི་ཐོག་ལ་ཡང་ང་ཚོས་དཀའ་ལས་བརྒྱབ་འདི་བྱས་བྱས་ཡར་སླེབས་ཚར་བའི་གཞུག་ལ་ཡང་ཁོང་ཚོས་རྩིས་སྲུབ་ཀྱི་ལས་སླ་པོ་ཞེ་པོ་ཅིག་འགན་འཛིན་ལྷན་ཚོགས་ཐོག་ལ་ཡིན་ནའི་རེད། ད་ག་ནང་བཞིན་མང་ཚོགས་རྩིས་ཁྲའི་ཚོགས་ཆུང་ཡིན་ནའི་རེད། ད་ཡར་སྒང་ལ་ཚང་མའི་ཐོག་ནས་ལས་སླ་པོ་ཞེ་པོ་ཅིག་ངོས་ལེན་གནང་གི་འདུག་བྱས་ཙང་ང་ཚོ་དེ་ག་དཀའ་ལས་བརྒྱབ་མ་བརྒྱབ་མི་འདུག་བསམ་པའི་གི་དེ་འདྲའི་གི་དགོངས་ཚུལ་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་ཕྱོགས་ཚང་མའི་གི་གནས་ཚུལ་འདི་ང་ཚོ་འགན་ཡོད་མཁན་ཚང་མས་གི་མཁྱེན་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་པའི་གི་མ་མཁྱེན་པ་དེ་ཡོད་མ་རེད་དེ། ཡང་ང་རང་འདི་གནས་ཚུལ་འདི་གོ་བ་སོང་ཙང་དེ་ཞུ་འདོད་འདོད་པ་ཅིག་བྱུང་། འདི་བྱས་ཙང་ཞུ་སའི་སྡིངས་ཆ་ཡིན་པ་སོང་ཙང་འདུག་ཅིག་ཞུ་འདོད་བྱུང་། དེ་ནས་ཁ་སང་གནད་དོན་འདི་དང་འབྲེལ་བའི་ཐོག་ལ་ཡང་ཕྱག་སྦྲེལ་སྤྱི་འཐུས་ཁག་ཅིག་གིས་རྩིས་མ་གཏོགས་ཅིག་འཛིན་སྐྱོང་ཐོག་ལ་ཡང་རྩིས་ཞིབ་ལས་ཁུངས་ལ་ཞིབ་འཇུག་བྱས་ཡོད་མེད་ཀྱི་སྐུ་དབང་ཡོད་མེད་ཀྱི་ཐོག་ལ་བཀའ་ཕེབས་མཁན་དེ་འདྲ་གི་འདུག་སྤྱི་བཏང་ལམ་སྲོལ་ལ་ཡང་རྩིས་ཞིབ་ལས་ཁུངས་ལ་ཡང་རྩིས་དང་འཛིན་སྐྱོང་དེ་གང་ཅིའི་ཐད་ལ་ཡང་ཞིབ་འཇུག་གནང་ཡ་གི་ཁོ་ལམ་ལུགས་སྲོལ་ཅིག་དང་སྐུ་དབང་ཅིག་ཡོད་བསྡད་པ་ཅིག་རེད་ཤག་ད་ཡིན་ནའི་ད་ལྟ་ཞིབ་འཇུག་གནང་མཁན་འདི་གས་འདི་རྩིས་ཀྱི་ཐོག་ལ་སློབ་སྦྱོང་གནང་བ་ཞིག་མ་གཏོགས་ཅིག་གིས་འཛིན་སྐྱོང་ཐོག་ལ་སློབ་སྦྱོང་གནང་མེད་པ་སོང་ཙང་འདིའི་ཐོག་ནས་ཞིབ་འཇུག་གནང་བའི་གྲུབ་དོན་སྙན་ཐོ་འདི་གང་ཟག་སོ་སོའི་གི་རྣམ་དཔྱོད་ལ་བལྟས་བྱས་ཨ་ནི་ཐག་ཅིག་གཅོད་བྱས་སྙན་ཐོ་ཅིག་བཞེངས་ཀྱི་ཡོད་དུས་ཙམ་པ་འདི་འདྲའི་ཐོག་ནས་ཡ་སི་མ་སི་འདི་འདྲས་ཡོང་སྲིད་ཀྱི་རེད་བསམ་པ་འདི་འདྲས་དྲན་གྱི་འདུག་མ་གཏོགས་ཅིག་གིས་སྐུ་དབང་འདི་ཡོད་ཐག་ཆོད་ཅིག་རེད་ཟེར་བྱས་བྱས་འདི་གསལ་པོ་བྱས་ནས་ཞུ་འདོད་བྱུང་། དེ་ནས་སྙན་ཐོ་བཞེངས་ཡ་གི་བཞེངས་མཁན་ཚོ་གི་ཐོག་ནས་མང་ཆེ་རྒྱུས་མངའ་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་ཐོབ་ཐང་འོ་ད་དེ་ཚོའི་ཐོག་ལ་རྒྱུས་མངའ་ཤུགས་ཆེ་ཅིག་ཡོད་པའི་ཐོག་ནས་ཟུར་སྐྱོང་སྡེ་ཚན་ཁག་གི་ཁྲིམས་དང་སྒྲིག་གཞིའི་ཐོག་ལ་རྒྱུས་མངའ་མེད་པའི་ཐོག་ནས་ཨ་ནི་མང་པོ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་ལ་དཔེ་བཞག་བྱས་སྐྱོན་གནད་སྟོན་ཡས་ཀྱི་གནས་སྟངས་ཁག་ཅིག་འདི་བྱས་ན་འདི་མི་འདུག་ཟེར་ཡས་དེ་འདུག་ཡོང་བསྡད་ཀྱི་འདུག་ཨ་ནི་ཡང་ཟུར་སྐྱོང་སྡེ་ཚན་སོ་སོའི་གི་ཁྲིམས་དང་སྒྲིག་གཞིའི་ཐོག་ལ་ཡང་གཟིགས་བྱས་རྒྱུས་མངའ་གནང་བྱས་ཨ་ནི་མི་སྐུ་དབང་ཡོད་ཀྱོག་འགན་འཛིན་ལྷན་ཚོགས་སྐུ་དབང་གནང་བཞག་པ་འདི་དང་ཏག་ཏག་མཐུན་གྱི་འདུག་མཐུན་གྱི་མི་འདུག་དེ་ཚོའི་ཐོག་ལ་ཡང་ཐུགས་ཞིབ་གནང་ཡས་དེ་གལ་ཆེན་པོ་རེད་བསམ་པ་ཅིག་འདུག་དྲན་བསྡད་ཀྱི་འདུག་འདི་སྤྱི་ཡོངས་ཀྱི་ཐོག་ནས་ངས་འདུག་ཞུ་འདོད་ཅིག་འདུག་བྱུང་། བྱས་ཙང་མཐའ་དོན་གང་ལྟར་སྤྱི་འཐུས་རྒྱུན་ལས་ཀྱི་དང་ད་ག་ནང་བཞིན་འབྲེལ་ཡོད་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྤྱི་འཐུས་རྒྱུན་ལས་བཀའ་ཤག་ཚང་མའི་ཐོག་ནས་རྩིས་ཀྱི་ཐོག་ལ་ཡ་སྙན་ཐོ་ག་ས་ད་གང་ལྟར་གཙང་བཟོ་གནང་ཡས་ཀྱི་ལས་རིམ་ཁག་དེ་གའི་ཚང་མའི་ཐོག་ལ་ཡ་བསྔགས་བརྗོད་དང་ལྷག་པར་དུ་ཨ་ནི་རྩིས་ཞིབ་ལས་ཁུངས་ཀྱི་ལས་བྱེད་རྣམ་པ་ཚོའི་ཐོག་ནས་ང་ཚོ་སྤྱི་ཚོགས་ཚགས་ཚུད་ཡོང་ཡས་ཀྱི་ཐོག་ལ་ཡ་འགན་འཁུར་འདུག་ཧུར་ཐག་པ་ད་བཀའ་བཀྱོན་བཏང་གི་བཏང་གི་མི་གང་བྱུང་མང་བྱུང་ལབ་ཀྱི་ཡོད་རེད། སྔོན་མ་རྩིས་ཞིབ་ལས་བྱེད་ཚོ་ལ་བཀའ་བཀྱོན་བཏང་མཁན་དེ་འདྲ་ཡོད་རེད། སྐབས་དང་དུས་ལ་དེ་འདྲའི་ཡིན་མིན་ལ་མ་ལྟོས་པའི་ལས་ཀ་མུ་མཐུད་ནས་ཧུར་ཐག་པ་ཐག་འདུག་གནང་བ་འདིའི་ཐོག་ལ་ཡང་ངས་སྡིངས་ཆ་འདི་བརྒྱུད་བྱས་ཐུགས་རྗེ་ཆེ་ཞེས་ཞུ་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ག་རེ་ཕྱག་རྐྱོང་མཁན་ན་ཕྱག་ཡག་པོ་རྐྱོང་གནང་ལ། སྤྱི་འཐུས་པད་མ་བདེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་ཚོགས་རྩིས་ཁྲའི་ཚོགས་ཆུང་ད་འདི་དེའི་ཐོག་ལ་ཡ་བལྟས་ཚེ་ཅི་སྟེ་ཞོར་དུ་ཞུ་ན་དྲན་སོང་། འདི་ག་རེ་ཡིན་ཟེར་བ་ཡིན་ན་རྩ་བའི་གི་མང་ཚོགས་རྩིས་ཁྲའི་ཚོགས་ཆུང་རེད། ད་ག་ནང་བཞིན་པའི་རྩིས་ཞིབ་འདི་གལ་ཆེན་པོ་དང་ཕན་ཐོགས་པོ་ཨ་ནི་ཞུ་ཅི་ཡག་པོ་ཡོང་གི་འདུག་ཟེར་ངས་ཁ་སང་གོང་དུ་ཞུས་ཡིན། ཡིན་ན་ཡང་གནད་དོན་ཁ་ཤས་ཀྱི་ཐོག་ལ་ཡ་དགོངས་པ་ཡག་པོ་བཞེས་དགོས་ཡ་དེ་གལ་ཆེན་པོ་འདུག་ང་ཚོས་གོ་ཐོས་བྱས་པ་ཡིན་ན། དེ་ཡང་གནད་མི་སྣ་གང་ལ་གང་འཚམ་ཅིག་ཡོད་ས་ནས་བལྟས་བསྡད་དུས་ང་ཚོའི་རྩིས་ཁྲའི་གི་ནང་ལ་བཀའ་འཁྲོལ་གཏོང་མཁན་སོ་སོ་བྱས། དངུལ་ལེན་མཁན་ཡང་སོ་སོ་བྱས། བཀའ་འཁྲོལ་གཏོང་མཁན་ཡང་སོ་སོ་བྱས་བཞག་པའི་གི་ཨ་ནི་སྒོར་མོ་སྟོང་ཕྲག་40 50 60 དེ་འདྲས་ཡོད་བསྡད་པ་དེ་འདྲས་རྩིས་རྙོག་བྱུང་བསྡད་པ་དེ་འདྲས་ཨ་ནི་རྩིས་བསུབ་གཏོང་བཞག་པ་རེད་ཟེར་ཡ་དེ་འདྲས་འདི་འདུག་རྩ་བའི་སྐུ་ངོ་ཡོད་ཀྱི་རེད། དེ་ཡིན་ན་དེ་འདྲས་འདི་ཁྱད་མཚར་ཞེ་པོ་ཅིག་བཀའ་འཁྲོལ་གཏོང་མཁན་དེ་སོ་སོ་བྱས། དངུལ་ལེན་མཁན་དེ་སོ་སོ་བྱས། དེའི་གི་གནད་དོན་འདི་རྩིས་བསུབ་དང་འདི་འདྲས་ཕྱིན་པ་ཡིན་ན་མ་འོངས་པ་ལ་ཡང་དེ་སྙིང་རྗེ་པོ་ཡོང་ས་མ་རེད། དེ་གཅིག་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་203ཐོག་ལ་སྤྱི་ཡོངས་ཀྱི་ཁ་སང་སྙན་ཐོ་ལེན་ཚར་བའི་རྗེས་ལ་བཀའ་ཤག་གི་དགོངས་ཚུལ་འདི་ངས་ཞུས་ཚར་བ་ཡིན། ཡིན་པ་ཡིན་ན་ཡང་ད་ལྟ་དེ་སྐབས་སུ་བབ་པ་རྩིས་ཞིབ་ཀྱི་ལས་དོན་བྱེད་ཕྱོགས་སྐོར་ལ་བཀའ་མོལ་གནང་བའི་སྐབས་སུ་རྩིས་ཞིབ་ལྷན་ཁང་འདི་བཅའ་ཁྲིམས་འོག་ནས་ཕྱེ་བའི་རང་དབང་ལྡན་པའི་སྡེ་ཚན་དུ་ འདིའི་ལས་དོན་སྒང་ལ་འཛིན་སྐྱོང་བཀའ་ཤག་གིས་མཐུན་འགྱུར་སྦྱར་ཡ་དང་འདི་ལ་གནོན་ཤུགས་མེད་པའི་ཐོག་ནས་འགན་འཁྱེར་ཏེ་བཀའ་ཤག་ལ་ལས་འགན་ཡོད་པ་ནང་བཞིན་ད་ལྟ་བར་དུ་གནོན་ཤུགས་རྩ་བ་ནས་ཕུལ་མེད། མ་འོངས་པ་ནས་དེ་འདྲ་ཕུལ་རྩིས་ཡོད་མ་རེད། ཡིན་པ་ཡིན་ན་ཡང་རྩིས་ཞིབ་ཀྱི་ཕྱག་ལས་གནང་བའི་སྐབས་སུ་ཁྲིམས་སྒྲིག་ཁག་གི་དགོངས་དོན་ཕྱག་ལས་གནང་ཡ་དེ་རྩིས་ཞིབ་ཀྱི་ལས་འགན་རེད། འདི་གསལ་པོ་བྱས་ནས་ཞུ་ཡ་ཡིན། འདི་ཐོག་ལ་ད་དུང་མཐུན་འགྱུར་སྦྱར་དགོས་ཡ་དེ་དེ་སྔ་ཡང་སྦྱར་ཡོད་རེད། མ་འོངས་པ་ནས་སྦྱར་ཡ་གི་འབད་བརྩོན་100%ཞུ་གི་རེད་ཞུ་ཡ་ཡིན། དེ་གཅིག་རེད། དེ་ག་ནང་བཞིན་རྩིས་ཞིབ་ཀྱི་ལས་དོན་བྱེད་པའི་སྐབས་སུ་ཁ་སང་རྩིས་ཞིབ་ཀྱི་སྙན་ཐོ་བཏོན། འདི་ལ་མང་ཚོགས་རྩིས་ཁྲའི་ཚོགས་ཆུང་གཙང་མ་ཆགས་པའི་གི་རྩིས་ཞིབ་ཀྱི་ཕྱག་ལས་གནང་མཁན་གྱི་ལས་དོན་བྱེད་པོ་ཚོས་ཀྱི་སེམས་ལ་འདི་ཆགས་ཡ་འདི་ཡང་ཁོ་རང་རྩིས་ཞིབ་གནང་མཁན་གྱིས་རྩིས་ཞིབ་གནང་བ་རེད་དེ། མང་ཚོགས་རྩིས་ཁྲའི་ཚོགས་ཆུང་འདི་ཨ་ནི་ཆེད་མངགས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་བཙུགས་བཞག་པའི་ཆེས་མཐོའི་ཚོགས་ཆུང་གིས་གཙང་མ་བཟོ་ཡ་འདི་ཡང་མང་ཚོགས་རྩིས་ཁྲའི་ཚོགས་ཆུང་ལ་འགན་དབང་ཡོད་རེད། དེ་ཚོ་འདི་ཁོ་རང་གནས་བབ་འདི་རྩིས་ཞིབ་གནང་མཁན་ལྷན་ཁང་གིས་མཁྱེན་དགོས་རེད་བསམ་གྱི་འདི་གཅིག་རེད། ད་ཡིན་པ་ཡིན་ནའི་སུས་གཙང་མ་ག་འདྲས་བཟོས་ན་སུས་རྩིས་ཞིབ་ག་ན་མཐའ་མའི་དུས་ལ་ཁྲིམས་སྒྲིག་དགོངས་དོན་གནང་ཡ་དེ་དེ་བས་ཀྱང་གལ་ཆེ་རེད། འདི་ཞུ་ཡ་ཡིན། འདི་ཐོག་ནས་འདི་དགོངས་པ་འཇགས་པ་ཅིག་དང་ལྷག་པར་དུ་ཡང་ཁ་སང་ངས་སྙན་སེང་ཞུས་པ་ནང་བཞིན། དེ་སྔ་མང་ཚོགས་རྩིས་ཁྲའི་ཚོགས་ཆུང་དང་འདི་འབྲེལ་བའི་གནད་དོན་ཐོག་ནས་སྤྱི་འཐུས་ཀྱི་གྲོས་ཆོད་བཞག་པ་འདི་ཐོག་ལ་ས་ཆ་དང་དེ་འདྲའི་གནད་དོན་ཁག་ཅིག་ལ་ཡང་རྩ་བའི་ལས་ཀ་བྱེད་དགོས་ཡ་འཛིན་སྐྱོང་གིས་གནང་དགོས་ཡ་འདི་འགན་རིང་པོ་རེད་དེ། ཡང་སྙན་ཐོ་གང་བཏོན་པ་ནི་འདི་གི་ཕན་དགོས་དུ་གནོད་འདི་མ་འོངས་པ་རྩིས་ཞིབ་ཀྱི་དགོངས་པ་བཞེས་ཅི་རེད་བཞག་འདི་དང་སླར་ཡང་དྲན་སྐུལ་ཞུ་ཡ་དང་། དེ་ནས་ཨ་ནི་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་ལས་འགན་འདི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་ཚོགས་ཆུང་དང་འདིའི་སྙན་ཐོ་དེ་ཚང་མ་གྲོས་ཚོགས་ནས་གྲོས་ཚོགས་ཀྱིས་ངོས་བཞེས་གནང་དགོས་མ། འདི་ལ་ཡང་དེ་ག་ཚོགས་ཆུང་མི་ལྔ་གིས་གཙང་མ་བཟོས་འདི་གང་ཡང་མ་རེད། དེ་འདི་ཐོག་ནས་ང་ཚོའི་ངོས་ནས་མ་འོངས་པ་ཡིན་ན་ཡང་ད་ལྟ་དེ་ད་གིན་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན་ད་ལྟ་སྐྱོན་གནད་སྐབས་བདུན་པའི་སྙན་ཐོ་འབྲེལ་བའི་སྐྱོན་གནད་200ལྷག་ལྷག་བསྡད་པ་རེད། དེ་གའི་ཕལ་ཆེར་ཡོང་བསྡད་དང་སྤྲོད་བསྡད་ཆགས་བསྡད་ཤག་ཡོང་བསྡད་རྙིང་པ་དང་གཙང་མ། སྤྲོད་བསྡད་རྙིང་པ་ཡིན་པ་ན་གཙང་མ་བཟོ་ཡ་ལ་འབད་བརྩོན་ཞུ་ཆོག་གི་རེད། མ་འོངས་པ་ག་དུས་ཡིན་པ་ནས་རྩིས་ཡོད་པའི་གཞུག་གུ་ཡོང་བསྡད་མུ་མཐུད་ནས་ཡོང་ཡ་དང་སྤྲོད་བསྡད་མུ་མཐུད་ཡོང་ཡ་དེ་ཁོ་རྩིས་ཀྱི་ཆོས་ཉིད་ཅིག་རེད། དེ་རྙིང་པ་གཙང་མ་བཟོ་ཡ་ལ་འབད་བརྩོན་ཞུ་ཆོག་ལྷག་པར་དུ་ཡང་ད་གིན་དེ་ནས་བཀུར་འོས་སྤྱི་འཐུས་བཀའ་གནང་བ་ནང་བཞིན་འགའ་ཤས་ཅིག་གསལ་བཤད་དང་དེ་འདྲའི་ཐོག་ནས་དག་ཡ་དེ་100%མ་འོངས་པ་ད་བཀའ་ཤག་གི་ངོས་ནས་ལྷན་ཁང་སོ་སོའི་བརྒྱུད་ནས་ཨ་ནི་ལས་ཁུངས་མ་ལག་བཅས་པ་ལ་རྩིས་ཞིབ་ལ་གསལ་བཤད་ངེས་འདྲོངས་ཐོག་ནས་ཞུས་པའི་ཐོག་ནས་གཙང་མ་ཆགས་ཡ་ལ་འབད་བརྩོན་ཞུ་ཡ་དེ་100%སྙན་ཐོ་འདི་ཡང་ང་ཚོའི་ངོས་ནས་གང་ལྟར་རྩིས་ཞིབ་ཀྱི་ཕྱག་ལས་འདི་ཡང་སྒྲིག་འཛུགས་ཀྱི་ལས་དོན་ཚགས་ཚུད་བྱས་ཐུགས་ཕན་གསོས་ཀྱི་ཡོད་པ། རྩིས་ཞིབ་ཀྱི་སྙན་ཐོ་འདི་ལས་གཙང་མ་བཟོ་ཡ་འཛིན་སྐྱོང་ལ་འགན་ཡོད་པ། འདིའི་སྒང་ལ་མང་ཚོགས་རྩིས་ཁྲའི་ཚོགས་ཆུང་གིས་ཞིབ་འཇུག་བྱས་ནས་ཡང་སླར་ཡང་གཙང་མ་བཟོ་ཡ་གི་ཐུགས་འགན་ཡོད་པ་དེ་གའི་ཚང་མ་ཆགས་ནས་མཐའ་མའི་དུས་ལ་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་གང་ལྟར་གནས་བབ་འདི་ཕྱི་གསལ་ནང་གསལ་ཡིན་པ་འདི་འཛམ་གླིང་ཁྱོན་ལ་གསལ་བསྡད་དགོས། དེ་ལྟར་དེ་ཙམ་པ་ལ་ད་ལྟའི་གི་སྙན་ཐོ་ནང་གཟིགས་པ་ཡིན་ན་སྐྱོན་གནད་ཆེ་བ་དེ་འདྲ་དང་ཛ་དྲག་པ་དེ་འདྲ་གང་ཡང་ཡོད་མ་རེད། དེ་ཡང་དགོངས་པ་མ་བཞག་པ་ཡིན་ན་འདི་ཡང་མ་འོངས་པ་འདིའི་ཐོག་ནས་ད་དེ་ག་འདྲ་འགྲོ་འདིའི་ཐོག་ནས་སྐྱོན་གནད་འདི་ག་ཚང་མ་ཞེ་པོ་ཅིག་ཆེན་པོ་དེ་འདྲ་གང་ཡང་མ་རེད་དེ། ད་དུང་སྐྱོན་གནད་ཆུང་ཆུང་ཡིན་པ་ནས་མ་ལྷག་པ་བྱས་ཏེ་འཛིན་སྐྱོང་ལ་འགན་ཡོད་ཞུ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དེ་ཚོ་ཅོ་གླེང་སློང་ཁ་ཤས་བྱུང་བ་ཡིན་ཙང་། ཚིག་རེ་གཉིས་ཞུས་ན་དྲན་སོང་། སྔོན་མ་ཞུས་པ་ཡིན། སྤྱིར་བཏང་ང་ཚོ་མང་གཙོ་རྩིས་ཁྲའི་ཚོགས་ཆུང་དང་ད་རྩིས་ཞིབ་ཀྱི་སྙན་ཐོ་གནས་སྟངས་དེ་ཚོ་ལ་ད་ལྟ་བལྟས་པ་ཡིན་ན། སྐྱོན་གནད་དེ་ཚོ་ཆུང་ཙག་རིགས་རེད། དམིགས་བསལ་གྱི་སྔོན་མ་ཞུས་ཡོད། ད་ལྟ་ཡང་དབུས་ལས་ཁུངས་ཁག་དང་། དེ་ནང་བཞིན་གྱི་ས་གནས་འགོ་འཛིན་ལས་ཁུངས་ཁག་ཡིན་ན་འདྲ། ད་དེ་གའི་མང་ཆེ་བ་དེ་ལ་སྐྱོན་གནད་ཟེར་ཞེ་དྲག་ཡོད་མ་རེད། དེའི་ནང་ནས་ད་ང་ཚོ་ནམ་རྒྱུན་ཕྱོགས་བསྡོམས་ཟེར་ཡ་ཅིག་ཡོད་རེད། ངེས་ཅན་རྒྱུན་གྲོན་དང་དམིགས་བསལ་དཔལ་འབྱོར་ལས་ཁུངས་བརྒྱུད་ནས་བཏང་ཡ། དེ་ནང་ལ་ད་རེ་གཉིས་ཅིག་མ་གཏོགས་མང་ཆེ་བ་ཚང་མ་དེ་གཙང་མ་ཆགས་བསྡད་ཡོད་རེད། ད་ལྟ་གསལ་པོ་ཞེ་པོ་ཅིག་བྱས་ནས་ཆགས་བསྡད་ཡོད་རེད། ད་ལྟ་གླེང་སློང་ཅིག་ཡོང་གི་ཡོད་དུས། སྤྱིར་བཏང་གི་ང་ཚོ་དང་པོ་རྩིས་ཞིབ་ཀྱི་སྙན་ཐོ་བཏོན་གྱི་ཡོད་རེད། དེའི་གཞུག་གུ་ལ་མང་ཚོགས་རྩིས་ཁྲའི་ཚོགས་ཆུང་ཡོང་གི་ཡོད་རེད། དེའི་གཞུག་གུ་ལ་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ་ཆ་ཚང་གྲོས་ཚོགས་ནང་ལ་སྒྲོག་སྦྱང་ཞུ་གི་ཡོད་རེད། དེ་ཞུས་ཚར་བའི་གཞུག་གུ་ལ་ཡང་བསྐྱར་བཀའ་ཤག་གིས་མཇུག་སྒྲིལ་གཅིག་གནང་གི་ཡོད་རེད། ཡང་དེ་རིང་དེ་ད་བྱས་ནས་དོན་དག་མང་ཚོགས་རྩིས་ཁྲའི་ཚོགས་ཆུང་བཙུགས་པའི་རྗེས་འབྲས་གཉིས་ལབ་དགོས་རེད། དེ་མཐའ་མ་དེ་ཚང་མ་གྲོས་ཚོགས་ཀྱིས་ཐག་གཅོད་ཡ་ཡིན་དུས། གྲོས་ཚོགས་ཀྱི་འཐུས་མི་ནང་ལ་ཨ་ནི་གནས་སྟངས་འདྲ་བོ་ཅིག་དགོངས་ཚུལ་དང་ཅིག་མ་འདྲ་བ་དེ་འདྲའི་ཕ་གིའི་སྤྱི་ཚོགས་ལ་གཟིགས་ཚུལ་དེ་འདྲ་ཡོད་པ་ཡིན་ན། ཨ་ནི་དེ་མང་ཚོགས་རྩིས་ཁྲའི་ཚོགས་ཆུང་གིས་འགྲིག་གི་མེད་པ་ཡིན་ན། ག་བ་ནས་མ་འགྲིག་པ་དེ་ཏག་ཏག་བཏོན་པ་ཡིན་ན་ཡག་པོ་ཡོད་རེད་དྲན་གྱི་འདུག་དེ་མ་གཏོགས་སྤྱི་ཚོགས་ཐོག་ལ་ཕར་གཡུག་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ཁོ་སྙན་ཐོ་ག་བ་ནས་འགྲིག་མི་འདུག་མང་ཚོགས་རྩིས་ཁྲའི་ཚོགས་ཆུང་ཡིན་པ་ཡིན་ན་འདྲ། རྩིས་ཞིབ་ལས་ཁང་ཡིན་པ་ཡིན་ན་འདྲ། དབང་ཆ་ག་རེ་བེད་སྤྱོད་བཏང་འདུག་ད་ད་ལྟ་བར་དུ་མང་ཚོགས་རྩིས་ཁྲའི་ཚོགས་ཆུང་དང་སྤྱི་འཐུས་རྒྱུན་ལས་དང་དེ་ཚོ་གི་ཐག་གཅོད་བྱེད་སྟངས་དེ་ཚང་མ་ཡོངས་སུ་རྫོགས་པ་ཁྲིམས་དང་སྒྲིག་གཞི་གཞིར་བཟུང་གི་ཐོག་ནས་ཆ་རྐྱེན་དང་དཔང་རྟགས་དང་། ཐ་ན་ད་ལྟ་གནད་དོན་ཁ་ཤས་ཅིག་ལ་དངུལ་བྱུང་ཚར་ཡོད་ན་བྱུང་རྩིས་སྟོན་ཡ་མེད་དུས། ཨ་ནི་རྩིས་ཁྲ་ནང་ལ་སྙན་ཐོ་ནང་ལ་ལབ་བསྡད་ཡ་དེ་འདྲ་ཅིག་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཀྱི། གཅིག་མི་གཅིག་གིས་བཤད་མཁས་ལོས་དང་ཨ་ནི་ངོ་ཆེ་ཆུང་ལྟ་ནས་དེ་འདྲ་བྱེད་བཞག་རྒྱུ་ད་ལྟ་བར་དུ་ཡོད་རེད་དྲན་ཡ་ཚོར་སྣང་མེད། ཡིན་ན་ཡང་ཆད་པ་དང་ཉེས་པ་རྒྱག་སྟངས་དང་དེ་ཚོ་གི་ཐོག་ནས་ད་ང་ཚོ་ད་ལྟ་བར་དུ་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་དངུལ་རྩིས་དངུལ་རྩིས་སྟངས་འཛིན་གྱི་སྒྲིག་གཞིའི་ནང་ལ་འགྲོ་སོང་དངུལ་གཏོང་བཀའ་འཁྲོལ་བྱེད་གཞི་ལ་སོགས་པའི་གནད་དོན་ཁ་ཤས་ཀྱི་རྩིས་དང་འབྲེལ་བའི་ཐོག་ལ་ཉེས་ཚབས་ཆེ་ཤོས་ཡིན། ཉེས་ཆད་ཡང་པོ་མ་སོང་བ་གཏོང་དགོས་ལབ་ཡ་དེ་ལ་ད་ལྟ་བར་དུ་ང་ཚོ་གྲོས་ཚོགས་ནང་ལ་གླེང་སློང་ཁ་ཤས་བྱུང་བ་རེད་དེ་གཏན་འབེབས་འདི་ག་བྱས་ཡོད་མ་རེད། ད་དེའི་དེ་ང་ཚོ་གི་གཙོ་བོ་འདྲ་བོ་དབུས་ལས་ཁུངས་ཁག་གི་མ་ལག་དང་བཅས་པ་དེ་ལ་གཏང་དགོས་རེད། རང་སྐྱོང་སྡེ་ཚན་ཁག་ལ་ད་ལྟ་བར་དུ་མང་ཆེ་བ་སོ་སོ་གི་འགན་འཛིན་ལྷན་ཚོགས་དང་ད་ག་རེ་ཡོད་པ་ཡིན་ན་དེ་ཚོ་གི་ཐག་གཅོད་བྱེད་ཡ་ཐོག་ལ་བཞག་དུས་ང་ཚོའི་མཐོང་སྣང་ཅིག་བྱུང་སོང་། རང་སྐྱོང་སྡེ་ཚན་དེ་ཚོ་མང་པོ་ཅིག་ནང་ལ་ཅིག་ཐག་གཅོད་དེ་འགྲོ་སོང་དེ་སྔོན་ལ་བཏང་། གཞུག་གུ་ལ་འགན་འཛིན་ལྷན་ཚོགས་ཚོགས་དུས་བཀའ་འཁྲོལ་ཞུ་དུས་ཐག་ཆོད་སོང་རེད་ལབ་ཡ་དེ་ནི་དཔེ་མང་པོ་འདུག་དེ་འདྲ་ཡང་དོན་བསྡད་ཀྱི་འདུག་ད་དེ་ཚོ་ཁྲིམས་དང་སྒྲིག་གཞི་འགྲོ་སྟངས་ཁག་ཁག་ཡོད་དུས་ཡིན་གྱི་རེད་དེ། ཡིན་ན་དེ་ཚོ་ལ་ཚང་མ་གི་ཐུགས་གཟབ་གནང་ནས་འགྲོ་སྟངས་དེ་མཉམ་དུ་བཟོ་དགོས་ཡ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ད་ལྟ་གོང་དུ་དཔལ་འབྱོར་བཀའ་བློན་གྱིས་གསུངས་པ་ནང་བཞིན་རེད། མང་ཆེ་བ་དེ་ཡོང་བསྡད་སྤྲོད་བསྡད་ཀྱི་རྣམ་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཕྱོགས་ཚང་མ་གི་ཐུགས་བསམ་བཞེས་དགོས་ཀྱི་འདུག་དྲན་གྱི་འདུག་དང་པོ་རྩིས་ཞིབ་ལས་ཁང་རེད། དེ་ནང་བཞིན་འབྲེལ་ཡོད་ལས་ཁུངས་ཁག་རེད། དེ་ནང་བཞིན་མང་ཚོགས་རྩིས་ཁྲའི་ཚོགས་ཆུང་ཡིན་པ་ཡིན་ན་ས་མཚམས་ཅིག་བཞག་བྱས་ནས། དངོས་གནས་ཀྱི་ཅིག་ད་ཡོང་བསྡད་དེ་ཡིན་པ་ཡིན་ན་འདས་པའི་ལོ་ག་ཚད་ཀྱི་མཚམས་ཀྱི་ཡོང་བསྡད་རེད་ཤག་འདས་པའི་ལོ་ག་ཚད་ཀྱི་མཚམས་སྤྲོད་བསྡད་རེད་དང་དེ་ལ་ཅིག་བལྟས་ནས་ཨ་ནི་རྩིས་ཞིབ་སྙན་ཐོ་ནང་འགོད་དགོས་ཡ་མ་གཏོགས་ད་ལྟ་བར་དུ་ཡོང་བསྡད་སྤྲོད་བསྡད་ཆ་ཚང་དེ་བཀོད་བྱས་ནས་ད་ཡོད་རེད། རྩིས་ཞིབ་སྙན་ཐོ་ནང་ལ་དོན་ཚན་དང་པོ་དེ་ནང་ལ་མཇུག་སྐྱོང་བྱས་ཟིན་པ་དེ་རེད། དེ་ནས་མར་གཉིས་པ་དེ་ལ་མུ་མཐུད་ནས་མཇུག་སྐྱོང་གནང་མུས་དང་སྐྱོན་གནས་སྔོན་མ་གི་སྐྱོན་གནས་དེ་ཚོ་རེད། རྩིས་ལོ་སྔོན་མ་སྔོན་མ་སྔོན་མ་རིམ་པ་བཞིན་དུ་སྐོར་ར་རྒྱག་ཡོད། ད་གསུམ་པ་དེ་ནང་ལ་རྩིས་ལོ་འདིའི་སྐྱོན་གནས་བཏོན་ཡོད་རེད། ད་དེའི་གཞུག་གུ་ལ་ཡོང་བསྡད་སྤྲོད་བསྡད་དེ་མར་མཉམ་དུ་ཐོན་བྱས་ཡོང་གི་ཡོད་རེད། བྱས་ཡོང་དུས་དེ་ལ་དུམ་བུ་གཉིས་ཕྱེ་ནས་དེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་མ་གཏོགས་ཀྱི་ང་ཚོ་ད་དུང་ཡང་ཅིག་དེ་གཙང་མ་ཆགས་ཡ་ཁྱོན་ནས་མེད་པའི་གནས་སྟངས་འདྲ་བོ་དེ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དོན་དག་གཙོ་བོ་འདྲ་བོ་དེ་ཅིག་ང་ཚོའི་གི་སྤྱི་ཚོགས་འདིའི་ནང་ལ་ལྐོག་ཟ་རུལ་སུངས་ཡིན་པ་ཡིན་ན་གནས་སྟངས་འདྲ་མི་འདྲ་དེ་འདྲའི་གནས་སྟངས་མེད་པ་དེ་གསལ་པོ་གསལ་རྐྱང་རེད་ལ། སྔོན་མ་ཡང་ཞུས་ཡོད། ད་ལྟ་ཡང་ད་ཅིག་གསུངས་བསྡད་དུས་བརྒྱུད་ལམ་འདི་ནས་ཞུ་གི་ཡོད། ཡིན་ན་རང་སྐྱོང་སྡེ་ཚན་དེ་ཚོ་གིས་ཡང་མིན་ན་རྩིས་ཞིབ་བྱེད་དགོས་མེད་ན་མེད་ས་མཐའ་གཅིག་ཏུ་མེད་ས་ལ་བཞག་ནས་རྦད་དེ་ཁོ་རྒྱ་གར་ཆེས་མཐོའི་རྩིས་ཞིབ་པ་གིས་བྱེད་དགོས་ན་འདྲ། སུས་བྱེད་དགོས་ན་དེ་ལ་ངོས་འཛིན་བྱེད་དགོས་ན་བྱེད་ས་བཞག་དེ་མིན་ན་ནི་ད་འགན་འཛིན་ལྷན་ཚོགས་དང་དེ་ཚོ་ནང་ལ་ང་རང་ཚོ་བཀའ་བློན་དང་སུ་ཡིན་ན་ཚང་མ་མཉམ་དུ་འབྲེལ་བསྡད་དུས་བྱེད་ཀྱི་ཡོད་ན་འགན་མང་ཙམ་འཁུར་དགོས་འདུག་བསམ་པའི་ཚོར་སྣང་དེ་བྱུང་སོང་ཟེར་དེ་ཞུ་ཡ་ཡིན། ད་ལྟ་དེ་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་23པ་དེ་སྤྱི་མོས་ཀྱི་ཐོག་ནས་ག་རེ། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། ཆོག་དགོངས་དག་ལག་པ་བརྐྱངས་ཡ་ཏོག་ཙམ་ཕྱི་དྲགས་ཡིན་ས་རེད། དམིགས་བསལ་ཞུ་ཡས་གང་ཡང་མེད། གནད་དོན་དཔེར་ན་ད་ཅིང་གོང་དུ་ངས་འདི་ཞུས་པ་རེད། གནད་དོན་ཁག་ཅིག་གི་ཐོག་ལ་ཡ། ཛ་དྲག་པོ་མེད་ནའི་གི་སྙན་ཐོ་ནང་ལ་འདུག་གནས་བསྡད་ཀྱི་འདུག་ཟེར་ཡས་འདི་ད་ཁ་གསལ་པོ་བྱས་བྱས་ངས་ཞུ་གི་ཡིན། འདི་ཞུ་ཡས་འདི་མིང་དང་བཅས་པ་མ་ཞུ་གི་ཡིན། ཞུ་དགོས་པའི་རྒྱུ་དཔལ་ལྡན་ཚོགས་གཙོ་ཞུ་ཆོག་པ་ཅིག་རྒྱུ་མཚན་གང་ཡིན་ཟེར་ན་འདིའི་ནང་ལ་ཡང་མིང་ཡོད་པ་སོང་ཙང་། འདི་ལ་ཡང་གཞི་བཞག་པའི་ཐོག་ནས་ཞུ་ཆོག་པ་ཅིག་སྤྱིར་བཏང་མ་གཏོགས་ཅིག་གི་གང་ཟག་བྱེ་བྲག་པའི་གི་མིང་གྲོས་ཚོགས་ནང་ལ་ཡང་བཏོན་ཆོག་གི་མེད་པ་འདི་ལས་དོན་བྱེད་ཕྱོགས་སྒྲིག་གཞི་དང་འགལ་འགྲོ་གི་ཡོད་རེད། བྱས་ཙང་ངས་འདི་ཞུ་འདོད་འདོད་པ་གང་ཡང་མེད། ངས་ད་འདི་གའི་ཚང་མ་ད་ཅིང་གོང་དུ་ངས་སྐད་ཆ་སོབ་སོབ་འདྲ་བྱས་བྱས་ཞུ་ཡས་དེ་ག་ཟེར་ན་མ་འོངས་པའི་ང་ཚོའི་གི་ཐོག་ནས་དགོངས་པ་བཞེས་ཕྱོགས་དང་འདི་འདྲའི་ཐོག་ནས་ཐུབ་པའི་བཟོས་ན་བསམ་པ་འདུག་དྲན་སོང་། ད་ཡིན་ནའི་གི་གནས་ཚུལ་ཁག་ཅིག་ཡང་གསལ་བོ་མེད་པ་མ་ལབ་པ་ཡིན་ན་ཐེར་འདོན་མ་བྱས་ན་གོ་གནས་ཀྱི་མ་གོ་བའི་གནས་སྟངས་འདི་འདྲའི་ཡོང་སྲིད་ཀྱི་ཡོད་ས་རེད། བྱས་ཙང་ངས་ད་དཔེ་མཚོན་ཙམ་གནས་ཚུལ་ཞུ་རྒྱུ་མང་པོ་ཡོད་པའི་ནང་ནས་གཅིག་ཞུ་གི་ཡིན། Boarding pass ཟེར་འདི་རེད། དཔལ་ལྡན་ཚོགས་གཙོ་མཆོག་འདི་མེད་ན་རྩིས་འགྲོ་བཏང་གི་མེད་ཟེར་འདི་ད་སྔོན་མ་ནས་འདུག་སེ་ཡོད་རེད། ཡོད་རེད་དེ། དེ་འདྲའི་གནས་ཚུལ་མང་པོ་བྱུང་བ་རེད། ཁག་ཅིག་ལ་ཡ། ཁུངས་སྐྱེལ་བྱས་པའི་སྙན་ཐོ་ནང་ལ་བཞག་ནས་ལོ་འགའ་ཤས་དེ་ཚོ་ཁུངས་སྐྱེལ་ཞུས་པའི་ཚོ་ལ་ཡ་གཙང་མ་བཟོས་ཚར་བ་རེད། བཟོས་པ་དེ་གྲོས་ཚོགས་སྡིངས་ཆ་འདིའི་ནང་ལ་མཁྱེན་གྱི་ཡོད་རེད། ཞིབ་འཇུག་ཚོགས་ཆུང་ཚུགས་པའི་སྙན་ཐོ་ཕེབས་བྱས་གཙང་མ་བཟོས་པ་འདིའི་ནང་ལ་མཁྱེན་གྱི་ཡོད་རེད། དེ་ནས་ཁག་ཅིག་ད་དུང་གི་གཙང་མ་ཆགས་ཡོད་མ་རེད། མི་དེ་ག་ནས་ག་བ་ཕེབས་པ་ཚང་མས་མཁྱེན་གྱི་ཡོད་རེད། ད་གང་ལྟར་boarding pass དགོས་ཀྱི་ཡོད་ཟེར་རྒྱུ་མཚན་གཙོ་བོ་དེ་དེང་སང་ཨིན་ཊར་ནེཊ་བརྒྱུད་བྱས་ཊི་ཀེ་ཊི་གཏོང་ཡ་ཡོད་པ་དང་མི་ཕྱིན་ཡོད་དང་མེད་དང་དེ་འདྲའི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མེད་ཀྱི་གནས་སྟངས་ཅིག་གི་ཐོག་ནས་འདི་དགོས་ཡ་གལ་ཆེན་པོ་ཡིན་པ་ཁུངས་སྐྱེལ་གྱི་ཆེད་དུ་ཏག་ཏག་ལས་དོན་འདི་ལ་མི་ཏག་ཏག་ཕྱིན་ཡོད་མེད་ཀྱི་བརྟན་པོ་ཡོང་ཡ་ཆེད་དུ་འདི་རེད། དགོས་པའི་རྒྱུ་མཚན་གཙོ་བོ་འདི། འདི་རེད། འདི་དགོས་འདུག་ཟེར་གི། བྱས་ཙང་འདི་ཡིན་དུས་ཙམ་པ་སྔོན་མ་ཚོགས་ཆུང་གཅིག་གི་ཐོག་ནས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ ཚོགས་མི་གཅིག་ཕྱི་རྒྱལ་ལ་ཡ་ཚོགས་འདུ་ཕེབས་པ་རེད། ཁོ་རང་གིས་ང་རང་ཚོ་རྩིས་ཁྲ་འདིའི་ནང་ལ་voting pass་ཡོད་མ་རེད། མེད་ནས་འདི་རྩིས་རྙོག་དེ་རྒྱུན་རིང་པོ་ལྷག་པ་རེད། ཞིབ་འཇུག་ཚོགས་ཆུང་བཙུགས་པ་རེད། ཞིབ་འཇུག་ཚོགས་བཙུགས་བྱས་འདི་དང་འབྲེལ་བའི་དེའི་སྐབས་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ་དང་ད་ག་ནང་བཞིན་དེའི་གཞུག་ལ་ཡ་བཀའ་བློན་ཁྲི་པའི་མཛད་འགན་བཞེས་དེ་གས་ཚང་མའི་ཐོག་ལ་བཀའ་འདྲི་ཞུས། འདི་བྱེད་དུས་ཙམ་པ་ཁོ་རང་ཕེབས་པ་རེད། མི་དེ་གས་ཚང་མས་དེ་གས་ཚང་མ་ཁུངས་སྐྱེལ་ཡོད། ཕེབས་པ་རེད། ཨ་ནི་ཕྱིའི་མི་ཅིག་རེད། དེ་སྟོན་མ་ཐུབ་རེད་མ་གཏོགས་ཅིག་གི་གཙོ་བོ་རྒྱུ་མཚན་འདི་རེད། ཕེབས་པ་རེད་བྱས་བྱས་འདི་ལབ་པའི་གཞུག་ལ་ཡ་སྙན་ཐོ་ནས་མར་བཏོན་པ་རེད། ད་རེས་དེའི་ནང་ལ་ཡ་ཨོ་དཀར་ཚང་སྐལ་བཟང་རྡོ་རྗེ་ཇམ་མུ་ནས་ལ་དྭགས་ལ་ཕེབས་འདི་ངས་དྲན་པ་བྱས་ན་ནི། ཁོ་རང་ཨ་རིའི་དོན་གཅོད་བསྐོས་པའི་སྔོན་ལ་ཡ་གཟིམ་ཆུང་མཇལ་ཁ་བཅར་ཡ་ཞིག་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཡ་ཆིབས་བསྒྱུར་གནང་བའི་སྐབས་སུ་འདི་ནས་ཡར་བཅར་དགོས་ཡ་གནས་སྟངས་ཅིག་གི་ཐོག་ནས་ཡིན་པ་འདི་ངས་གནད་དོན་འདི་ཡིན་པ་འདི་ངས་དྲན་གྱི་འདུག་ད་འདི་ང་ཚོ་ཚང་མས་ཧ་གོ་གི་རེད། ག་ཕེབས་པ་ཧ་གོ་གི་རེད། བཀའ་བློན་སྟོབས་ནག་དེ་ང་ཚོ་ཚང་མས་ཧ་གོ་གི་རེད། འདིའི་ནང་ལ་ཡ་ཁ་སང་སྔོན་མ་གས་སླེབས་པ་རེད། ད་རེས་གས་སླེབས་པ་རེད། ད་དུང་སླེབས་པ་རེད། ད་རེས་སླེབས་པ་འདི་ག་ལ་ང་ཚོ་བརྗོད་བྱ་ཡིན་ནའི་གི་དམིགས་བསལ་ལོགས་སུ་ཅིག་ཡོད་རེད། ངས་འདི་ཚོ་ནོར་བ་རེད་ཟེར་ཞུ་གི་མེད། ཡིན་ནའི་ང་ཚོ་འདི་གའི་ཚང་མ་ཤེས་པའི་ཐོག་ནས་ག་རེ་བྱས་ནས་ངོས་ལེན་ཞུ་ཐུབ་ཀྱི་ཡོད་མ་རེད། འདུག་བཞག་ནས་དགེ་མཚན་ག་རེ་ཡོད་རེད་ཟེར་ཡས་འདི་ངས་དཔེ་མཚོན་ཙམ་གྱི་ཐོག་ནས་ལངས་པའི་ཞོར་ལ་ཡ་འདུག་ཞུས་ཡིན། དཔལ་ཚོགས་གཙོ་མཆོག་ཐུགས་རྗེ་ཆེ། ལགས་འདི། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་23པ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པར་བརྟེན་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་རིང་གི་ལས་རིམ་གཉིས་པ་ཟེར་རོགས་གནང་། དཔལ་འབྱོར་གྱི་ལས་དོན་གཏོང་ལེན་ཁྲིམས་ཡིག་ནོར་སྲིད་ཀ་པ། རྩིས་ལོ་2016-17ལོའི་བསྐྱར་བཅོས་གཏོང་ལེན་ཁྲིམས་ཡིག་ཡིག་ཆ་24པ། སྙན་སྒྲོན་གནང་མཁན་དཔལ་ལྡན་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་24པ་སྙན་སྒྲོན་ཞུ་ཡས་ལ་ཡ། བོད་མིའི་སྒྲིག་འཛུགས་སྤྱི་ལོ་2016-17ལོའི་བསྐྱར་བཅོས་གཏོང་ལེན་ཁྲིམས་ཡིག་དོན་ཚན་དང་པོ། བབ་ཡོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ཕྱོགས་བསྡོམས་མ་དངུལ་སྤྱི་ལོ་2016-17རིང་གཤམ་གསལ་བབ་ཡོང་རྣམས་བསྡུ་ལེན་བྱ་རྒྱུའི་འགན་དབང་བཀའ་ཤག་ལ་བསྐུར་བ་ཡིན། ཨང་། ཡོང་འཆར་སྒོར་གཅིག་རྩིས་ལོའི་ནང་དངུལ་རྩིས་མ་དངུལ་གྱི་ཕྱོགས་བསྡོམས་ཡོང་འཆར་ས་ཡ་547དང་སྒོར་འབུམ་23553། གཉིས། རྩིས་ལོའི་ནང་ཟུར་བཀོལ་གྱི་ཕྱོགས་བསྡོམས་ཡོང་འཆར་ས་ཡ་2259། སྒོར་འབུམ་600,000་93། བསྡོམས་ས་ཡ་2807། 583,664། 46 དགོངས་དག་ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པའི་བཀའ་འཁྲོལ་ཁག་གཅིག་རྩིས་ལོའི་ནང་སྦེང་ལོར་ལས་ཁུངས་དང་ས་འཐུས་མེད་པའི་ས་གནས་ཁག་ལྔ་ཡི་ཕྱོགས་བསྡོམས་ཡོང་འཆར་ས་ཡ་47དང་འབུམ་300,625། གཉིས། རྩིས་ལོའི་ནང་འཕྲོད་བསྟེན་ཁྱབ་ཁོངས་སྔོན་འགོག་སློབ་གྲྭ་དང་སྨན་ཁང་ཁག་གཉིས་བཅས་ཀྱི་ཕྱོགས་བསྡོམས་ཡོང་འཆར་ས་ཡ་10དང་སྒོར་འབུམ་601,055། བསྡོམས་ས་ཡ་57དང་སྒོར་འབུམ་901,680། ང་ཚོ་དོན་ཚན་གཉིས་པ་འགྲོ་སོང་། བོད་མིའི་སྒྲིག་འཛུགས་སྤྱི་ལོ་2016-17ལོའི་ལས་ཁུངས་ཁག་གི་དངུལ་རྩིས་བཀའ་འཁྲོལ་ཐོག་བར་བརྒལ་བཀའ་འཁྲོལ་ཞུ་ཚན་བསྣན་པའི་མཐའ་མའི་ཕྱོགས་བསྡོམས་ཀྱི་འགྲོ་གྲོན་དངུལ་རྩིས་ཨང་གྲོས་འཆར་བསྡོམས། གཅིག་རྩིས་ལོའི་ནང་དངུལ་རྩིས་མ་དངུལ་ནས་རྒྱུན་གྲོན་དང་དམིགས་བསལ་གྲོས་འཆར་ས་ཡ་547དང་704,273། གཉིས། རྩིས་ལོའི་ནང་ཟུར་བཀོལ་རྩིས་ཁོངས་ནས་འགྲོ་འཆར་ས་ཡ་2274། སྒོར་འབུམ་84,675། བསྡོམས་ས་ཡ་2822། སྒོར་འབུམ་88,948། ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པའི་བཀའ་འཁྲོལ་ཁག་ཨང་འགྲོ་འཆར་བསྡོམས། གཅིག་རྩིས་ལོའི་ནང་སྦེང་ལོར་ལྷོ་སྤྱི་ལས་ཁུངས་དང་ས་འཐུས་མེད་པའི་ས་གནས་ཁག་ལྔ་ཡི་དངུལ་རྩིས་འགྲོ་འཆར་ས་ཡ་48དང་775,990། གཉིས། རྩིས་ལོའི་ནང་འཕྲོད་བསྟེན་ ཁྱབ་ཁོངས་སྔོན་འགོག་སློབ་གྲྭ་དང་སྨན་ཁང་ཁག་གཉིས་བཅས་ནས་དངུལ་རྩིས་འགྲོ་འཆར་ས་ཡ་9063687། བསྡོམས་ས་ཡ་57དང་239,677། ཟུར་བཅར་མཉམ་བཅར་ཞུས་ཡོད་ཅེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་དོན་ཚན་གསུམ་པ། དཔལ་འབྱོར་དབང་ཚད་དང་རྩིས་ཀྱི་འགན་འཁུར། གཅིག་ཤོག་གྲངས་8། གོང་གསལ་དངོས་པོ་ཡོངས་རྫོགས་ཀྱི་དཔལ་འབྱོར་དབང་ཚད་དང་རྩིས་ཀྱི་འགན་འཁུར་ཡོངས་རྫོགས་བཀའ་ཤག་ལ་ཡོད་ཅིང་། དཔལ་འབྱོར་བཀའ་བློན་བརྒྱུད་དབང་ཚད་ཁྱབ་བསྒྱུར་བྱ་རྒྱུ་དང་སྒྲིག་གཞི་ལྟར་གཤམ་འོག་སྲི་ཞུ་བ་རྣམས་ལ་དགོས་ངེས་ཀྱི་དཔལ་འབྱོར་དབང་ཚད་དང་རྩིས་ཀྱི་འགན་འཁུར་སྤྲད་དེ་གཏོང་ལེན་འགན་འཛིན་དུ་འཛིན་སྐྱོང་བཀོད་ཁྱབ་བརྒྱུད་བསྐོ་གཞག་བྱ་རྒྱུ། གཉིས་པ། དགོས་ངེས་དང་ཐུབ་ངེས་ཀྱི་བསྲི་ཚགས་དང་དུས་ནས་དུས་སུ་ལས་དོན་གྲུབ་འབྲས་དང་རྩིས་ཀྱི་ཡིག་ཆ་ཁག་བསྐྱར་ཞིབ་དཔལ་འབྱོར་ལས་ཁུངས་ནས་བྱ་རྒྱུ་དང་། རྩིས་ལོའི་མཇུག་བསྡོམས་རྗེས་རྩིས་ཞིབ་དུས་ཐོག་བྱས་ཏེ་ལས་ཁུངས་དང་སྡེ་ཚན་ཡོངས་རྫོགས་ཀྱི་སྒྲིག་འགན་འཁོད་པའི་རྩིས་ཁྲ་དང་རྩིས་ཞིབ་སྙན་ཤོག་སྤྱི་ལོ་2017ཟླ་བ་12པའི་ཚེས་31གོང་སྤྱི་འཐུས་ལྷན་ཚོགས་སུ་འབུལ་ཟིན་པ་དགོས་རྒྱུ་བཅས། རྒྱབ་སྐྱོར་གནང་མཁན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་རྩིས་ལོ་2016-17ལོའི་བཅའ་བཅོས་གཏོང་ལེན་ཁྲིམས་ཡིག་ཡིག་ཆ་ཨང་24པ་ལ་རྒྱབ་སྐྱོར་ཞུ་རྒྱུ་ཡིན། འདིའི་ཚིག་པ་ལ་དགག་བྱ་མེད་པར་བརྟེན་ཚིག་པ་ཡིན། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པར་བརྟེན་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་རིང་གི་ལས་རིམ་གཉིས་པའི་ནང་གསེས་ཁ་པ། རྩིས་ལོ་17-18ལོའི་གཏོང་ལེན་ཁྲིམས་ཡིག་ཡིག་ཆ་ཨང་25པ་གཟིགས་རོགས་གནང་། སྙན་སྒྲོན་གནང་མཁན་དཔལ་ལྡན་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་25སྙན་སྒྲོན་ཞུ་ཆོག་པ་བྱེད། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2017-18ལོ་ཡི་གཏོང་ལེན་ཁྲིམས་ཡིག་དོན་ཚན་དང་པོ་བབ་ཡོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་བསྡོམས་མ་དངུལ་རྩིས་ལོ་2017-18རིང་གཤམ་གསལ་ཡོང་འབབ་རྣམས་བསྡུ་ལེན་བྱ་རྒྱུའི་འགན་དབང་བཀའ་ཤག་ལ་བསྐུར་བ་ཡིན། ཨང་འགྲོ་འཆར། ཨང་ཡོང་འཆར་སྒོར་བཅས། གཅིག་རྩིས་ལོའི་ནང་དངུལ་རྩིས་མ་དངུལ་ནས་ཡོང་འཆར་ས་ཡ་602,902,566། གཉིས། རྩིས་ལོའི་ནང་ཟུར་བཀོལ་ནས་ཡོང་འཆར་ས་ཡ་1804,894,412། གཉིས། རྩིས་ལོའི་ནང་ཟུར་བཀོལ་ནས་ཡོང་འཆར་ས་ཡ་1804,994,412། བསྡོམས་ས་ཡ་2407,104,978། ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པའི་བཀའ་འཁྲོལ་ཁག་གཅིག་རྩིས་ལོའི་ནང་སྦེང་ལོར་ལྷོ་སྤྱི་ལས་ཁུངས་དང་ས་གནས་འཐུས་མིའི་ཚོགས་འདུ་མེད་པའི་ས་གནས་ཁག་ལྔ་ཡི་དངུལ་རྩིས་ཡོང་འཆར་ས་ཡ་454,44627། གཉིས། རྩིས་ལོའི་ནང་འཕྲོད་བསྟེན་ཁྱབ་ཁོངས་སྔོན་འགོག་སློབ་གྲྭ་དང་སྨན་ཁང་ཁག་བཞི་བཅས་ནས་དངུལ་རྩིས་ཡོང་འཆར་ས་ཡ་9400700ཐམ་པ། བསྡོམས་སྒོར་ས་ཡ་548,045,327། ང་ཚོགས་གཙོ་དོན་ཚན་གསུམ་པ་འགྲོ་སོང་། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2017-18ལོ་ཡི་ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ་དངུལ་རྩིས་བཀའ་འཁྲོལ་གཤམ་གསལ། ཨང་འགྲོ་འཆར་དངུལ་རྩིས་བཀའ་འཁྲོལ། གཅིག་རྩིས་ལོའི་ནང་དངུལ་རྩིས་མ་དངུལ་ནས་རྒྱུན་གྲོན་དང་དམིགས་བསལ་འགྲོ་འཆར་ས་ཡ་602,706,566། གཉིས། རྩིས་ལོའི་ནང་ཟུར་བཀོལ་དངུལ་རྩིས་ནས་འགྲོ་འཆར་ས་ཡ་1831,042,181། བསྡོམས་ས་ཡ་2434,601,747། ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པའི་བཀའ་འཁྲོལ་ཁག་ཨང་འགྲོ་འཆར་དངུལ་རྩིས་བཀའ་འཁྲོལ། གཅིག་རྩིས་ལོའི་ནང་སྦེང་ལོར་ལྷོ་སྤྱི་ལས་ཁུངས་དང་ ས་གནས་འཐུས་མིའི་ཚོགས་འདུ་མེད་པའི་ས་གནས་ཁག་ལྔ་ཡི་དངུལ་རྩིས་འགྲོ་འཆར་ས་ཡ་45་དང་སྒོར་འབུམ་གཅིག་ཁྲི་སྟོང་མེད་917། གཉིས། རྩིས་ལོའི་ནང་འཕྲོད་བསྟེན་ཁྱབ་ཁོངས་སྔོན་ཁག་སློབ་གྲྭ་དང་སྨན་ཁང་ཁག་བཞི་བཅས་ནས་དངུལ་རྩིས་འགྲོ་འཆར། ས་ཡ་8་དང་ཉིས་འབུམ་ཁྲི་མེད་2224། བསྡོམས་ས་ཡ་54་དང་གཅིག་འབུམ་གཅིག་ཁྲི་སུམ་སྟོང་141། གཉིས་པ། དོན་ཚན་གཉིས་པ། ལགས་སོ། དོན་ཚན་གཉིས་པ་བྱས། ལགས་སོ། ཟུར་བཅར་མཉམ་བཅར་ཞུས་ཡོད་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་གསུམ་པ་སྙན་སྒྲོན་ཞུ་ཆོག་པ་བྱེད། དཔལ་འབྱོར་གྱི་དབང་ཚད་དང་རྩིས་ཀྱི་འགན་འཁུར། གཅིག་གོང་གསལ་དངུལ་འབོར་ཡོངས་རྫོགས་ཀྱི་དཔལ་འབྱོར་དབང་ཚད་དང་རྩིས་ཀྱི་འགན་འཁུར་ཡོངས་རྫོགས་བཀའ་ཤག་ལ་ཡོད་ཅིང་། དཔལ་འབྱོར་བཀའ་བློན་བརྒྱུད་དབང་ཚད་ཁྱབ་བསྒྱུར་བྱ་རྒྱུ་དང་། སྒྲིག་གཞི་ལྟར་གཤམ་འོག་སྲི་ཞུ་བ་རྣམས་ལ་དགོས་ངེས་ཀྱི་དཔལ་འབྱོར་དབང་ཚད་དང་རྩིས་ཀྱི་འགན་འཁུར་སྤྲད་དེ་གཏོང་ལེན་འགན་འཛིན་དུ་འཛིན་སྐྱོང་བཀོད་ཁྱབ་བརྒྱུད་བསྐོ་གཞག་བྱ་རྒྱུ། གཉིས། དགོས་ངེས་དང་ཐུབ་ངེས་ཀྱི་བསྲི་ཚགས་དང་དུས་ནས་དུས་སུ་ལས་དོན་གྲུབ་འབྲས་དང་རྩིས་ཀྱི་ཡིག་ཆ་ཁག་བསྐྱར་ཞིབ་དཔལ་འབྱོར་ལས་ཁུངས་ནས་བྱ་རྒྱུ་དང་། རྩིས་ལོའི་མཇུག་བསྡོམས་རྗེས་རྩིས་ཞིབ་དུས་ཐོག་བྱ་སྟེ་ལས་ཁུངས་དང་སྡེ་ཚན་ཡོངས་རྫོགས་ཀྱི་སྒྲིག་ཆེན་འཁོད་པའི་རྩིས་ཁྲ་དང་རྩིས་ཞིབ་སྙན་ཤོག་སྤྱི་ལོ་2018་ཟླ་བ་12་པའི་ཚེས་31་གོང་སྤྱི་འཐུས་ལྷན་ཚོགས་སུ་འབུལ་ཟིན་པ་དགོས་རྒྱུ་བཅས། ང་ཚོ་དོན་ཚན་བཞི་པ། ཁྲིམས་ཡིག་བསྐྱར་བཅོས། རྩིས་ལོ་རྗེས་མའི་གཏོང་ལེན་ཁྲིམས་ཡིག་གཏན་འབེབས་མ་གནང་གོང་བར་བརྒལ་བཀའ་འཁྲོལ་གྱི་བྱུང་སོང་བསྣན་ཏེ། བསྐྱར་བཅོས་གཏོང་ལེན་ཁྲིམས་ཡིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་མང་མོས་ཀྱིས་ཐག་གཅོད་བྱ་འཐུས་བཅས། རྒྱབ་སྐྱོར་གནང་མཁན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་རྩིས་ལོ་2017-18་ལོའི་གཏོང་ལེན་ཁྲིམས་ཡིག་ལ་རྒྱབ་སྐྱོར་ཞུ་རྒྱུ་ཡིན། གཏོང་ལེན་ཁྲིམས་ཡིག་འདི་ཚུད་པ་ལ་དགག་བྱ་མེད་པར་བརྟེན་འདི་ཚུད་པ་ཡིན། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པར་བརྟེན་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ལས་རིམ་འདི་དང་འགྱུར་བ་གཏོང་ཕྱོགས་ཀྱི་ཐོག་ནས། དེ་རིང་གི་ལས་རིམ་གསུམ་པ། ལས་དོན་འཕྲོ་སྐྱོང་དགོས་རིགས་ཁག་ཡིན། ལས་དོན་ལྷག་པ་དེ་འདྲས་འདུག་མི་འདུག་དེ་དེ་རིང་གི་ལས་རིམ་བཞི་པ་ཕེབས་ཡ་ཡིན། ཚོགས་དྲུང་ནས་དགོངས་ཤོག་ཁག་སྙན་སྒྲོན་ཞུ་རྒྱུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དགོངས་ཤོག་ཁག་སྙན་སྒྲོན་ཞུ་གི་ཡིན། ཨང་མཚན། དགོངས་ཞུའི་ཚེས་དང་རྒྱུ་མཚན། གཅིག་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། སྒེར་གྱི་ལས་དོན་རྐྱེན་པས་ཕྱི་ཚེས་22་ཉིན་ཕྱེད་དགོངས་ཞུ། གཉིས། སྤྱི་འཐུས་པད་མ་འབྱུང་གནས་ལགས། གཟུགས་གཞི་ཕྲན་བུ་བདེ་མིན་ལ་བརྟེན་སྨན་གཏུག་བྱ་དགོས་ཕྱི་ཚེས་23་ཉིན་ཕྱེད་དགོངས་ཞུ། གསུམ། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། སྒེར་གྱི་ལས་དོན་ཞིག་གི་རྐྱེན་པས་གྲོས་ཚོགས་ཚོགས་དུས་གསུམ་པ། 2017་ཟླ་བ་3་པའི་ཚེས་20་ནས་ཕྱི་ཚེས་25་བར་ཉིན་གྲངས་དྲུག་དགོངས་ཞུ། བཞི། སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས། ཨོ་སི་ཀྲེ་ལི་ཡ་གྲོས་ཚོགས་ནང་དུ་བོད་དོན་ཞུ་གཏུག་ལས་འགུལ་སྤེལ་རྒྱུའི་དུས་ཚོད་གཏན་འཁེལ་ཟིན་པས་ངོ་བསྐྱོད་དགོས་རྒྱུར་ཕྱི་ཚེས་24་དང་25་ཉིན་གཉིས་དགོངས་ཞུ། ལྔ། སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས། ཉེ་ཆར་ཚེ་ལས་འདས་པ་ཨ་མ་ལགས་ཀྱི་བདུན་ཚིགས་སྲུང་རྒྱུ་དང་ཞབས་རིམ་ཞུ་ཆེད་དགོན་པ་ཁག་ལ་འགྲོ་དགོས་ལ་བརྟེན་ཕྱི་ཚེས་25་ཉིན་གཅིག་དགོངས་ཞུ། དཔལ་ལྡན་ཚོགས་གཙོ་མཆོག་དགོངས་ཤོག་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་ལྔ་པ་ཚོགས་གཙོའི་མཇུག་བསྡོམས་གཏམ་བཤད་གནང་ཡ་ཡིན། དེ་རིང་ང་ཚོ་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ། ཨ་ནི་ལས་ཉིན་11་ཙམ་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་གྲོས་ཚོགས་ཀྱི་མཇུག་བསྡོམས་ཀྱི་གཏམ་བཤད་རེད། དབུ་འབྱེད་ཀྱི་གཏམ་བཤད་རེད། དེ་ཡིན་དུས་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལོགས་ལ་འཁོད་ཡོད་པ་གཅིག་དང་། ཨ་ནི་ཚོགས་གཙོའི་གོང་གསུམ་པ་དེ་ད་ཚོགས་འདུའི་གི་ལས་རིམ་དང་གྲུབ་འབྲས་ཀྱི་ཐོག་ནས་བཤད་སྲོལ་ཡོད་པ་ལས། དེ་འོང་ཚོགས་གཙོའི་བཀོད་ཁྱབ་ལྟ་བུ་དེ་འདྲའི་ཁོངས་ལ་གཏོགས་དགོས་པ་མ་རེད་ཟེར་ནས་ དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་དེ་རིང་ང་ཚོ་ལས་རིམ་གཤོམ་པའི་སྐབས་སུ་ལས་ཉིན་མང་ཆེ་བ་དེ་སྔོན་རྩིས་ཀྱི་ཐོག་ལ་བཏང་ཡོད་རེད། དེ་ཡིན་དུས་སྔོན་རྩིས་ཀྱི་ལས་རིམ་གྱི་ནང་ལོགས་ལ་ཨ་ནི་དཔལ་ལྡན་བཀའ་ཤག་ལྷན་རྒྱས་རེད། དེ་ག་ནང་བཞིན་གྱི་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་ཚང་མས་ཚ་ཚ་འུར་འུར་གྱི་ཐོག་ནས་ཆ་ཤས་བཞེས་པའི་ཐོག་ནས་ང་ཚོ་སྔོན་རྩིས་ཀྱི་ལས་རིམ་འདི་གང་ལ་གང་འཚམ་ཞིབ་ཚགས་པོ་ཡག་པོ་བྱུང་སོང་བསམ་གྱི་ཡོད། ཕྱོགས་གཅིག་ནས་བཀའ་ཤག་དང་ཨ་ནི་གྲོས་ཚོགས་ཀྱི་ཐོག་ནས་སྔོན་རྩིས་ཀྱི་ད་ང་ཚོ་ལས་རིམ་འདི་གསར་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་འདྲ་གི་ཐོག་ནས་གང་ལ་གང་འཚམ་ཞིབ་ཚགས་པོ་དང་ཡག་པོ་བྱུང་སོང་། དེ་ཡིན་དུས་ཚོགས་གཙོ་གཉིས་ཀྱི་ངོས་ནས་ཚང་མ་ལོ་ལ་ཡ་ལེགས་སོ་བསྔགས་བརྗོད་ཞུ་ཡ་ཡིན། དེ་ཡིན་དུས་ད་ང་རང་ཚོ་དཔལ་འབྱོར་གྱི་གནས་བབ་ཀྱི་ཐོག་ནས་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་ཀྱི་གཏམ་བཤད་ནང་ལ་ཡོད་པ་གཞིར་བཟུང་གིས། ད་ང་ཚོ་དཔལ་འབྱོར་ཡོང་འབབ་དེ་རང་དབང་དཔྱ་ཁྲལ་ལག་དེབ་ཀྱི་ཐོག་ནས་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ལས་ཁུངས་སོ་སོ་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་རེད། ཨ་ནི་ད་ག་ནང་བཞིན་གྱི་བཀའ་ཤག་གི་རོགས་དངུལ་ཐོབ་ཚོར་བྱས་པ་ལས་གཞན་པའི་གི་ང་ཚོ་དཔལ་འབྱོར་གྱི་ཡོང་ཁུངས་མེད་དུས། ད་ང་ཚོ་བཙན་བྱོལ་བའི་གནས་སྟངས་ཀྱི་ཐོག་ནས་ད་རང་ཁ་རང་གསོ་ཟེར་དེ་ཡོང་ཐུབ་ཡ་ཁག་པོ་ཞེ་དྲག་ཆགས་བསྡད་རེད། ཡིན་ན་ཡང་ད་ལྟ་ང་ཚོ་རྩིས་ལོ་17-18ནང་ལོགས་ལ་ས་ཡ་2400ལྷག་ཙམ་ང་ཚོ་བཀའ་འཁྲོལ་གཏན་འབེབས་ཞུ་ཐུབ་པ་དང་། དེ་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ན་ཡང་ལས་འཆར་མང་པོ་ཅིག་ལ་ཡ་འཆར་འབུལ་ཞུ་ཐུབ་པ་དེ་ལ་ནི་ལེགས་སོ་བསྔགས་བརྗོད་ཞུ་ཡ་དང་། ད་དངོས་སུ་ང་ཚོ་བཀའ་འཁྲོལ་གཏན་འབེབས་བྱུང་བའི་རྗེས་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དབུས་སའི་ལས་ཁུངས་འབྲེལ་ཡོད་ལས་བྱེད་ཚང་མའི་ངོས་ནས་ད་ལྷག་བསམ་དང་འགན་འཁུར་ཆེ་བཞེས་ཀྱི་ཐོག་ནས་ད་རང་བཞིན་གྱི་དངུལ་འབོར་བཀའ་འཁྲོལ་ཐོན་པ་དེ་ཚོ་ལ་བསྲི་ཚགས་ཀྱི་ཐོག་ནས་ལས་དོན་རྣམས་དོན་ཕན་ལྡན་པ་ཡོང་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་དེ། དེ་རིང་འདི་ལས་དོན་རྣམས་དོན་ལ་སྨིན་པ་ཡོང་ཡ་ལ་ཚང་མས་ཧུར་ཐག་འབད་ཐག་དང་འགན་འཁུར་མཉམ་འཁྱེར་ཡོང་དགོས་ཡ་གི་ནི་ཚོགས་གཙོ་གཉིས་ཀྱི་ཐོག་ནས་འབོད་སྐུལ་ཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་ནི་གྲོས་ཆོད་གྲོས་འཆར་རིགས་གཅིག་གཏན་འབེབས་ཞུ་ཐུབ་པ་བྱུང་ཡོད་རེད། དེ་ག་ནང་བཞིན་གྱི་ད་ལས་དོན་གཅིག་ང་ཚོ་ཁྲིམས་བཟོའི་ལས་དོན་དེ་རེད། དེ་ཡིན་དུས་ད་ལྟ་གྲོས་ཚོགས་འདི་ནང་ལོགས་ལ་ཁྲིམས་བཟོའི་གི་ལས་དོན་མང་བ་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་འོས་བསྡུའི་སྒྲིག་གཞི་འཆར་ཟིན་ཟིན་བྲིས་ཚོགས་ཆུང་གི་སྙན་ཐོ་དང་དེ་ག་ནང་བཞིན་གྱི་འཆར་ཟིན་དེ་གྲོས་ཚོགས་ནང་ཕེབས་ཡོད་རེད། དེ་ནི་དེ་ཚོ་གི་ཐོག་ལ་ཚོགས་ཆུང་གི་ངོས་ནས་ལས་དོན་དེ་ཚོ་རུ་ང་ཞིབ་ཚགས་ཀྱིས་ཡག་པོ་གནང་ཐུབ་ཤག་ཟེར་ནས་འདི་ལ་ནི་ཚོགས་གཙོ་གཉིས་ཀྱིས་བསྔགས་བརྗོད་ཞུ་ཡ་དང་། དེ་ག་ནང་བཞིན་གྱི་དངོས་སུ་ང་ཚོ་གྲོས་ཚོགས་ལས་རིམ་གཤོམ་པའི་སྐབས་སུ་ཨ་ནི་འདི་ལ་བཀའ་ཤག་གི་ངོས་ནས་དགག་པ་རྒྱག་ཡ་དང་། བཀའ་ཤག་གྲོས་ཚོགས་ནས་ཕྱིར་ཕེབས་པ་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་དེ་ལ་ཡང་ཚོགས་གཙོ་གཉིས་ངོས་ནས་བཀའ་ཤག་གིས་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ལ་བརྩི་བཀུར་དང་ཉམས་ལེན། དེ་ག་ནང་བཞིན་གྱི་གྲོས་ཚོགས་ལ་འགན་འཁུར་བཞེས་ཕྱོགས་དེ་ག་འདྲ་འདྲ་པོ་ལྟ་བུ་ཆགས་ཀྱི་ཡོད་ན་བསམ་བསམ་གྱི་ཚོར་སྣང་ཅིག་བྱུང་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་འོས་བསྡུའི་སྒྲིག་གཞི་འཆར་ཟིན་དང་འབྲེལ་བའི་ཐོག་ནས། འདི་ནི་ཚོགས་གཙོས་སྔོན་འགྲོ་དངོས་གཞི་དགོས་མི་དགོས་ཀྱི་ཐོག་ལས་ཞིབ་ཆ་གས་ཞུ་ཡ་འབད་བརྩོན་ཞུ་གི་མེད། ཡིན་ན་ཡང་ཚོགས་གཙོས་ཞུ་འདོད་པ་གཅིག་ལ། འོས་བསྡུ་བྱུང་རིམ་གྱི་རྩོད་རྙོག་ལས་ལྷག་འོས་བསྡུའི་གྲུབ་འབྲས་དེ་དེ་བས་ཉེན་ཁ་ཆེ་ཆེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་འོས་བསྡུའི་གྲུབ་འབྲས་དེ་ཡག་པོ་ཅིག་བྱུང་མ་ཐུབ་པ་ཡིན་ན། ཉེན་ཁ་ཆེ་བ་དང་མི་མང་ལ་ཡིད་ཆེས་བརླག་པ། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་དང་ཨ་ནི་བོད་མིའི་རྩ་དོན་གྱི་འཐབ་རྩོད་ལ་མདུན་སྐྱོད་བྱེད་མ་ཐུབ་པ་དེ་འདྲས་བྱུང་བ་ཡིན་ན། ཨ་ནི་ང་ཚོ་མི་རིགས་ཀྱི་རྩ་དོན་དང་འཐབ་རྩོད་གང་ཅིའི་ཐོག་ལ་ཡང་འཐུས་ཤོར་ཆེ་ཤོས་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ལོ་ལྔ་ཚན་ནང་ལོགས་ལ་ད་ཟང་ངེ་ཟིང་ངེ་རྐྱང་རྐྱང་དང་སྤྱི་ཚོགས་ལ་དངོས་ཤུགས་བརྒྱུད་གསུམ་ནས་བརྡབ་གསིག་འདྲ་བོ་རྐྱང་རྐྱང་ཡོང་བསྡད་པ་ཡིན་ན། ཨ་ནི་ང་རང་ཚོ་གི་བོད་མིའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་འགན་དབང་བསྐུར་རྒྱུ་དེ་མ་འགྲུབ་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་རིང་གི་གོ་སྐབས་འདི་བརྒྱུད་ནས་གྲོས་ཚོགས་ཀྱི་ཚོགས་མི་རྣམ་པ་རེད། དེ་ག་ནང་བཞིན་གྱི་རྒྱ་ཆེའི་མང་ཚོགས་ངོས་ནས་ཀྱང་དེ་ལ་ཐུགས་སྣང་དང་འགན་འཁུར་བཞེས་དགོས་གལ་ཆེན་པོ་རེད་ཟེར་ནས་དེ་གཅིག་ཞུ་འདོད་བྱུང་། དེ་ག་ནང་བཞིན་གྱི་གྲོས་ཚོགས་ཀྱི་ལས་རིམ་གཤོམ་པའི་སྐབས་སུ་བཀུར་འོས་སྤྱི་འཐུས་རྣམ་པ་རིགས་གཅིག་དང་ནི་འཛིན་སྐྱོང་བཀའ་ཤག་རེད། ང་ཚོ་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་གཞིར་བཟུང་ཕེབས་མ་ཐུབ་པར་ཤེས་ནས་ཡོང་སེམས་ཐོན་འདུག་འདུག་འདི་ཚོགས་གཙོའི་ངོས་ནས་ཁ་ཐུག་དེ་ལ་སྟངས་འཛིན་བྱས་བསྡད་ན་ཡང་འོ་གནས་ཚུལ་ཆེད་མངགས་བཟོས་བསྡད་པ་ནང་བཞིན་དེ་འདྲའི་ཆགས་མི་སྲིད་པ་མི་འདུག་དེ་ཡིན་དུས་དེ་འདྲས་ཀྱི་ཐོག་ནས་བཟོད་སྒོམ་དང་གང་ལྟར་ང་ཚོ་དེ་འདྲས་གནང་དགོས་རེད། ཡིན་ན་ཡང་ད་ངས་དཔེ་མཚོན་ཁག་ཅིག་ཞུ་གི་ཡིན། གྲོས་ཚོགས་ནང་ལོགས་ལ་སྐད་ཡིག་གཞན་བེད་སྤྱོད་བཏང་བའི་སྐབས་སུ་ཚོགས་གཙོ་ལ་བཀའ་འཁྲོལ་ཞུ་དགོས་ཡ། ཨ་ནི་གྲོས་ཚོགས་ཀྱི་ཚོགས་མི་དང་ཟུར་ཉན་ལས་བྱེད་དེ་ཚོ་མིང་འབོད་ཞུ་དགོས་ན་ཚོགས་གཙོ་ལ་བཀའ་འཁྲོལ་ཞུ་དགོས་ཡ། གྲོས་ཚོགས་ལས་ཕྱིར་ཐོན་པ་དང་ནང་ལ་ཕེབས་པའི་སྐབས་སུ་གྲོས་ཚོགས་ཀྱི་ཞབས་ཕྱི་ལ་གུས་འདུད་ཞུ་དགོས་ཡ། དེ་ཚོ་རིགས་གཅིག་དེ་ང་ཚོ་རྩ་བ་ནས་ཡོང་གི་མི་འདུག་དེ་ཚོ་དེ་ང་རང་ཚོ་གི་ཚོགས་འདུ་སྒྲིག་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལོགས་ལ་ལྷན་ཚོགས་སྐབས་སྒྲིག་སྲུང་དགོས་པ་ཟེར་ནས་དོན་ཚན་23གྱི་ནང་གསལ་བཀོད་ཡོད་རེད། དེ་ག་ནང་བཞིན་གྱི་ཚོགས་འདུའི་ནང་ལོགས་ལ་བག་ཡོད་བསྟེན་ཕྱོགས་ཟེར་ནས་ཟུར་དུ་དམིགས་བསལ་ཚོགས་འདུ་འགྲོ་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལ་བཀོད་ཡོད་རེད། དེ་ཚོ་དེ་ང་ཚོ་ཉམས་ལེན་ཞུ་ཐུབ་དགོས་གལ་ཆེན་པོ་ཅིག་མཐོང་གི་འདུག་དེ་ག་ནང་བཞིན་གྱི་གྲོས་ཚོགས་ཀྱི་སྡིངས་ཆ་འདིའི་ཐོག་ནས་སྒེར་སོ་སོ་གི་བསམ་ཚུལ་གཙོ་བོ་བསྟན་བསྡད་པ་དང་། དེ་ག་ནང་བཞིན་གྱི་སྒེར་གྱི་ཁེ་ཕན་སྲུང་སྐྱོབ་བྱེད་ཡག་གི་རྣམ་པ་དེ་འདྲའི་རིགས་གཉིས་ཡོང་གི་འདུག་དེ་ཚོ་དེ་ཐུགས་གཟབ་གནང་དགོས་གལ་ཆེན་པོ་རེད། ག་རེ་ཟེར་ན། ཕྱོགས་གཅིག་ནས་ང་རང་ཚོ་སོ་སོའི་སྐྱེ་བོ་རེད། དེ་ཡིན་དུས་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་གྱུར་པ་དེ་བཤད་མ་དགོས་པ་རེད། ཡིན་ན་ཡང་སོ་སོ་སྒེར་གྱི་འཚོ་བ་དང་སྤྱི་པའི་ལས་དོན་དེ་མཉམ་བསྲེས་མ་ཡིན་པའི་ཐོག་ནས་ཁ་ཁ་ཕྱེ་ཐུབ་དགོས་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ཐོག་མའི་དམ་བཅའ་བཞག་པ་ནང་བཞིན་གྱི་ལས་དོན་ནང་ལོགས་ལ་ཞུགས་ནས་དངོས་གནས་ཀྱི་ད་བོད་མི་གི་འཕྲལ་ཕུགས་རྒྱང་གསུམ་ལ་ཕན་ཐོགས་ཡག་གི་ལས་དོན་ཐོག་ལ་ཞུགས་ཐུབ་དགོས་དེ་ཧ་ཅང་གལ་ཆེན་པོ་འདུག་བསམ་གྱི་འདུག་དེ་ཡིན་དུས་ང་ཚོ་གྲོས་ཚོགས་ཀྱི་སྡིངས་ཆ་འདི་གཙོ་བོ་བོད་མི་ས་ཡ་དྲུག་དང་བོད་མི་རིགས། བོད་མི་མང་གི་འཕྲལ་ཕུགས་རྒྱང་གསུམ་ལ་ཕན་ཐོགས་ཡག་གི་ཐོག་ལ་བགྲོ་གླེང་བྱེད་ཐུབ་དགོས་ཡ། སྣེ་ཁྲིད་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འདི་ཡིན་དུས་དེ་འདྲའི་རིགས་ཡག་པོ་ཅིག་ཡོང་བ་ཡིན་ན་གྲོས་ཚོགས་ཀྱི་ཆེ་མཐོང་རེད། ཨ་ནི་གྲོས་ཚོགས་ཀྱི་སྐད་ཡིག་གི་ཆེ་མཐོང་རེད། ཨ་ནི་བོད་མི་མང་གི་ཡིད་ཆེས་རེད། དེ་ཚོ་དེ་གནས་སྟངས་ཡག་རུ་འགྲོ་གི་འདུག་བསམ་གྱི་འདུག་དེ་ཡིན་དུས་ཚང་མས་ཨ་ནི་དགོངས་པ་ཆེན་པོ་ཅིག་བཞེས་དགོས་གལ་ཆེན་པོ་ཅིག་འདུག་དེ་ཡིན་དུས་དེ་རིང་ཚོགས་གཙོ་ངོས་ནས་ཚོགས་གཙོ་གཉིས་ངོས་ནས་ཚོར་བ་ཆེན་པོའི་ཐོག་ནས་འདི་གཅིག་ཞུ་འདོད་བྱུང་། དེ་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ལ་བཅའ་ཁྲིམས་ཀྱི་འགན་དབང་བསྐུར་བཞག་རྒྱུ་དེ་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་བདེ་ཐབས་བྱེད་ཡ་དང་བོད་དོན་བདེན་མཐའ་གསལ་ཐབས། དེ་ག་ནང་བཞིན་གྱི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཡོང་ཐབས་དེ་གཙོ་བོ་འགན་དབང་དེ་བསྐུར་ཡོད་རེད། དེ་ཚོ་དེ་ང་ཚོ་སྒྲུབ་ཐུབ་དགོས་ཡ་གཅིག་དང་། ལྷག་པར་དུ་ང་རང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཆགས་བསྡད་རེད། དེ་དུས་བོད་དོན་བདེན་མཐའ་གསལ་ཐབས་ལ་དངོས་ཤུགས་བརྒྱུད་གསུམ་ནས་ནུས་པ་ཆེ་རུ་གཏོང་ཐུབ་དགོས་ཡ། གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་ཡོད་རེད། དེ་ཡིན་དུས་འཛིན་སྐྱོང་བཀའ་ཤག་གི་ངོས་ནས་ན་ཡང་གནང་དགོས་རེད། བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་ཡང་གནང་དགོས་རེད། རྒྱ་ཆེའི་མང་ཚོགས་ངོས་ནས་ན་ཡང་གནང་དགོས་རེད། ཡིན་ན་དེ་ང་ཚོ་ནུས་པ་མཐོ་རུ་གཏོང་ཐུབ་ཡ་གཅིག་དང་། དེ་ཚེ་ཤུགས་རྐྱེན་སླེབས་ཐུབ་ཡ་གི་ཚང་མས་ནུས་པ་གཅིག་སྒྲིལ་བྱེད་ཐུབ་ཡ་གི་འབད་བརྩོན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་དེ་གཅིག་ཞུ་འདོད་བྱུང་། དེ་ག་ནང་བཞིན་གྱི་ང་ཚོ་བོད་མིའི་སྒྲིག་འཛུགས་འདི་གཙོ་བོ་བླ་ན་མེད་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་གཟིགས་པ་དང་། དེ་ག་ནང་བཞིན་གྱི་བོད་ནང་གི་བོད་མི་གི་ལྷག་བསམ་དང་སྙིང་སྟོབས། རེ་བ། ཨ་ནི་དེ་ག་ནང་བཞིན་གྱི་བཙན་བྱོལ་བོད་མི་རྣམས་ཀྱི་ཡིད་ཆེས་དང་བརྩི་བཀུར། གནས་ཡུལ་རྒྱ་གར་གཞུང་གི་མཐུན་འགྱུར་གྱི་ཐོག་ནས་འགྲོ་དགོས་པ་རེད། དེ་ཡིན་དུས་དུས་རྒྱུན་དུ་ལས་དོན་གང་བརྩམས་པ་ཡིན་ན་ཡང་དེ་ཚོ་གི་བཀའ་དྲིན་དྲན་ཐུབ་དགོས་གཅིག་དང་། ཡིད་ཆེས་བརླག་མ་བཅུག་པ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲས་ཀྱི་བསམ་བློ་གཏོང་བའི་ཐོག་ནས་སོ་སོ་ལ་ཀུན་སློང་མ་དག་པ་བཤད་པ་ཡིན་ན་ཡང་། དེ་ཚོ་རང་བཞིན་གྱིས་དྲན་པའི་ཐོག་ནས་ཀུན་སློང་བཅོས་པའི་ཐོག་ནས་སྤྱི་པའི་གི་ལས་དོན་ཐོག་ལ་ནུས་པ་མཉམ་སྤུངས་དང་། ཡིད་ཆེས་མ་བརླག་པ་བྱེད་ཐུབ་དགོས་དེ་གལ་ཆེན་པོ་རེད། དེ་གཅིག་ཞུ་འདོད་བྱུང་། ལྷག་པར་དུ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རེ་གནང་བ་ནང་བཞིན་ང་ཚོ་ཞུ་འདོད་སྒྲུབ་ཐུབ་དགོས་ཡ་དེ་ང་ཚོའི་ལས་འགན་གལ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་འདི་དེ་ཚོ་དེ་ང་ཚོ་དུས་རྒྱུན་དུ་ནས་བསམ་བློའི་ནང་ལོགས་ལ་སྐྱོང་དགོས་ཡ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་གྲོས་ཚོགས་ཚོགས་པའི་སྐབས་སུ་ཡིན་ན་ཡང་དེ་འདྲས་ཀྱི་ལས་རིམ་དགོངས་པ་བཞེས་པའི་ཐོག་ནས་ལས་རིམ་ལ་ཆ་ཤས་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་དེ་གཅིག་ཞུ་འདོད་བྱུང་། དེ་ག་ནང་བཞིན་གྱི་གནད་དོན་གལ་ཆེ་བ་གཅིག་ད་ང་ཚོ་གྲོས་ཚོགས་ལས་རིམ་སྐྱོང་བའི་སྐབས་སུ་བོད་ནང་ལོགས་ལ་ད་གནས་ཚུལ་མང་པོ་བྱུང་ཤག་ད་ལྟ་གསེར་རྟ་ནང་ཡིན་ན་ད་ལྟ་ཛ་དྲག་གི་གནས་ཚུལ་འགྲོ་བཞིན་པ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ག་ནང་བཞིན་གྱི་ད་ཕྱི་ཟླ་3་པའི་ཚེས་18་ཉིན་ ཁམས་ཉག་རོང་ནས་དཔལ་རྒྱལ་དབང་པད་མ་རྒྱལ་མཚན་ཟེར་ཡ་དེ་རང་ལུས་མེར་སྲེག་བྱུང་བ་རེད། དེ་འདི་ཁོང་ད་ལྟའི་འདས་གསོན་གྱི་གནས་སྟངས་ང་ཚོ་གསལ་པོ་ཡོང་གི་མི་འདུག་ཡིན་ན་ཡང་ཕྱི་ལོ་2009་ནས་ད་2017་བར་དུ་རང་ལུས་མེར་སྲེག་གནང་མཁན་146་བྱུང་བ་རེད། དེའི་ནང་ནས་125་འདས་གྲོངས་ཟིན་པ་གཅིག་དང་། 20་ཙམ་ད་འདས་གསོན་ཇི་ཡིན་གྱི་གནས་སྟངས་གསལ་པོ་ཁ་གསལ་མེད་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོང་རྣམ་པ་གི་བློས་བཏང་དང་མངོན་འདོད་གཙོ་བོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ནང་ཕེབས་བཅུག་དགོས་ཡ་དང་། བོད་མི་ལ་རང་དབང་དགོས་ཡ་དེ་མངོན་འདོད་གཙོ་བོ་དེ་ཆགས་བསྡད་རེད། དེ་ཡིན་དུས་ཁོང་རྣམ་པ་གི་མངོན་འདོད་དང་བློས་གཏོང་དེ་ཚོ་ལ་ང་ཚོས་གདུང་སེམས་མཉམ་སྐྱེད་ཙམ་མ་ཡིན་པའི་མངོན་འདོད་འགྲུབ་ཐུབ་ཡག་གི་འབད་བརྩོན་ཞུ་ཐུབ་དགོས་ཡ་དེ་སྒྲིག་འཛུགས་རིགས་ལ་ཨ་ནི་རྒྱ་ཆེའི་མང་ཚོགས་ཀྱི་ཐོག་ནས་རླབས་ཆེན་གྱི་ད་ཅིག་མདུན་སྐྱོད་བྱེད་ཐུབ་ཡག་གི་ང་ཚོ་ཆབ་སྲིད་ཀྱི་རླབས་ཆེན་མདུན་སྐྱོད་བྱེད་ཐུབ་ཡག་གི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་དེ་གཅིག་ཞུ་འདོད་བྱུང་། ལྷག་པར་དུ་རྒྱ་ནག་གཞུང་གི་ངོས་ནས་མཁྲེགས་བཟུང་གི་ད་སྲིད་བྱུས་དེ་དོར་བའི་ཐོག་ནས་བོད་མི་རྣམས་ཀྱི་མངོན་འདོད་ལ་བརྩི་བཀུར་དང་དང་ལེན་གནང་བའི་ཐོག་ནས། ཨ་ནི་བོད་རྒྱ་འབྲེལ་མོལ་དང་བོད་ནང་གི་བོད་མི་དེ་ཚོ་གི་མངོན་འདོད་ལ་བསྐྱར་ཞིབ་ཀྱི་ཐོག་ནས་མདུན་སྐྱོད་བྱེད་ཡག་གི་གོ་སྐབས་ལེན་དགོས་ཀྱི་འདུག་ཟེར་ནས་དེ་རིང་གི་གོ་སྐབས་འདི་བརྒྱུད་དེ་དེ་གཅིག་ཞུ་འདོད་བྱུང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་འདི་ཚོགས་ཚར་བའི་རྗེས་ལ་ད་སྤྱི་འཐུས་རྣམ་པ་ས་ཁའི་ཕྱོགས་བཞིར་ཕེབས་ཀྱི་ཡོད་རེད། ད་གཙོ་བོ་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་བཅས་བོད་ནང་གི་བོད་མི་གི་གནས་སྟངས། རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ། དེ་ག་ནང་བཞིན་གྱི་མང་ཚོགས་ཀྱི་ཤེས་ཡོན་རེད། འཕྲོད་བསྟེན་རེད། གཞན་ཡང་འཚོ་བའི་གནས་སྟངས་ཐོག་ལ་ང་ཚོ་གཟིགས་ཞིབ་གནང་ཡག་གི་ད་ལས་རིམ་གལ་ཆེན་པོ་ཅིག་ལ་བརྩི་གི་ཡོད། དེ་ཡིན་ད་ནི་མི་མང་རྣམ་པ་ཡིན་ན་ཡང་མང་པོས་མཉམ་ཞུགས་དང་ཨ་ནི་ཆ་ཤས་ལེན་ཐུབ་ཡ་ལ་ང་ཚོ་རེ་བ་བྱེད་ཀྱི་ཡོད་ཟེར་ནས་དེ་གཅིག་ཞུ་འདོད་བྱུང་། ཨ་ནི་གནད་དོན་གཞན་གཅིག་ལ། དེ་རིང་ང་ཚོ་གྲོས་ཚོགས་ཚོགས་དུས་འདིའི་ཐོག་ལ་སྤྱི་འཐུས་རྣམ་པ་ད་རེ་གཉིས་ཙམ་རེད་མ་གཏོགས་ད་ཚང་མ་འདྲ་བོ་ཅིག་ཕེབས་ཐུབ་ཡོད། དེ་ཡིན་དུས་དེ་འདྲ་གི་ནས་ད་ཉི་མ་གཉིས་གསུམ་དུ་དགོངས་པ་ཞུ་བ་རེད་མ་གཏོགས་པའི་གྲོས་ཚོགས་ཚང་མ་སྤྱི་འཐུས་ཚང་མ་བཅར་ཐུབ་ཡོད། དེ་ཡིན་དུས་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་ངོས་ནས་ཡིན་ན་ཡང་འགན་འཁུར་བཞེས་ཕྱོགས་དེ་ཚོ་ཡག་པོ་གནང་སོང་། དེ་ལ་ཡང་ཚོགས་གཙོ་གཉིས་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། དེ་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་ངོས་ནས་ཡིན་ན་ཡང་ད་བཀའ་བློན་རེ་གཉིས་ཙམ་ཚོགས་འདུ་འདི་འདྲ་དེ་འདྲས་ཕེབས་དགོས་ཡ་དེ་འདྲས་བྱུང་བ་མ་གཏོགས་མང་བ་དེ་འདྲས་གྲོས་ཚོགས་ལ་བསྟར་བཅར་གནང་ཡ་གཅིག་དང་། དེ་འདྲས་ཀྱི་ལས་རིམ་ཆ་ཤས་བཞེས་ཡ་དེ་འདྲས་ཡག་པོ་བྱུང་སོང་ཟེར་དེ་གཅིག་ཞུ་ཡ་ཡིན། ད་མ་འོངས་པ་ང་ཚོ་གྲོས་ཚོགས་ཚོགས་པའི་ལས་ཉིན་དེ་ཚོ་ད་ཟླ་བ་བཞི་ལྔ་ཙམ་ནས་ང་ཚོ་ཡོངས་གྲགས་ཟིན་དགོས་རེད། དེ་ཡིན་དུས་དུས་ཚོད་དེའི་རིང་ལ་མཛད་འཆར་གཞན་མ་བསྒྲིགས་པའི་ཐོག་ནས་གྲོས་ཚོགས་ནང་ལོགས་ལ་མཉམ་ཞུགས་དང་ཨ་ནི་འགན་འཁུར་བཞེས་ཐུབ་དགོས་ཡ་གི་འབད་བརྩོན་གནང་དགོས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་གྲོས་ཚོགས་འདི་ད་གྲོལ་བའི་ཨ་ནི་ཟླ་6་གི་རྗེས་ལ་ཨ་ནི་ང་རང་ཚོ་དཔལ་ལྡན་བཀའ་ཤག་ལྷན་རྒྱས་རེད། བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ། ཨ་ནི་གཟུགས་ཁམས་བདེ་ཐང་གི་ཐོག་ནས་སླར་ཡང་ད་ལྷན་འཛོམས་དང་། ཨ་ནི་ང་ཚོ་ལས་དོན་ཐོག་ལ་མཉམ་ཞུགས་ཡོང་ཐུབ་ཡ་གི་རེ་བ་དང་སྨོན་ལམ་ཞུ་ཡ་ཡིན། ཨ་ནི་ང་ཚོ་གྲོས་ཚོགས་འདི་ད་གང་ལ་གང་འཚམ་ང་ཚོ་ཚགས་ཚུད་པོ་ཞིབ་ཚགས་པོ་ཡག་པོ་ཅིག་འགྲོ་སོང་བསམ་གྱི་ཡོད། དེ་ཡིན་དུས་དེ་ཚོ་ཐོག་ལ་ཡིག་ཆ་གི་མཐུན་འགྱུར་གནང་མཁན་ད་གཙོ་བོ་ཚོགས་དྲུང་གཙོས་པའི་གི་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་དེ་ཚོ་གི་དཀའ་ལས་ཧུར་ཐག་འབད་ཐག་གནང་ཡོད་རེད། དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་འདི་ལས་རིམ་འདི་ཁོ་ཕྱི་གསལ་ནང་གསལ་གྱི་ཐོག་ནས་དྲ་རྒྱ་གི་ཐོག་ནས་ཐད་གཏོང་གནང་མཁན་ཕྱི་དྲིལ་སྒྲ་བརྙན་སྡེ་ཚན་རེད། དེ་ཚོ་གི་ཐོག་ནས་ཁོ་ཉིན་མཚན་དབྱེར་མེད་ཉིན་མཚན་ལྟོས་མེད་ཀྱི་ཐོག་ནས་ཐུགས་ཁུར་ཆེན་པོའི་ཐོག་ནས་ཕྱག་ལས་ཡག་པོ་གནང་སོང་། དེ་འདི་དེ་ཚོ་གོ་སྐབས་འདི་བརྒྱུད་ནས་ནི་གྲོས་ཚོགས་ཚོགས་གཙོ་གཉིས་ཀྱི་ངོས་ནས་ཁོང་རྣམ་པ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མཐའ་དོན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་པ་གཅིག་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རིང་གི་ལས་ཉིན་དྲུག་པ་ཚོགས་འདུ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་16པའི་གྲོས་ཚོགས་ཚོགས་དུས་གསུམ་པ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན།